བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་10པའི་ཚེས་24། ཕྱི་ལོ་2025ཕྱི་ཟླ་12ཚེས་13ཉིན། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་ས་ཀལ་པར་གྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། དེ་རིང་གི་ཟླ་རེའི་གླེང་མོལ་འདི་སྐུ་མགྲོན་རྣམ་པ་གསུམ་གྱི་ཐོག་ནས་སླེབས་ལ་ཉེ་བའི་སྲིད་སྤྱིའི་འོས་བསྡུ་དང་འབྲེལ་བའི་ཐོག་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། བགྲོ་གླེང་གནང་མཁན་མི་སྣ་གསུམ། དང་པོ། རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་ཚེ་བརྟན་ལྷ་རྒྱལ་ལགས། དེ་ནས་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་བེ་རི་སངས་དཀར་ལགས། དེ་ནས་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་ངག་དབང་བཀྲ་ཤིས་ལགས། རྣམ་པ་གསུམ་ལ་བོད་ཀྱི་འཐབ་རྩོད་བརྒྱུད་ལམ་ཊི་བེཊ་ས་ཀལ་པར་གྱི་འཚམས་འདྲི་ཞུ་བ་དང་སྦྲགས། རྣམ་པ་གསུམ་གྱི་ངོས་ནས་སྐར་མ་གཉིས་ཀྱི་ནང་ལ་ཡ། ཨ་ནི་འཚམས་འདྲི་དང་འབྲེལ་བའི་ངོ་སྤྲོད་རེ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། དང་པོ་ཚེ་བརྟན་ལགས་ཀྱི་ནང་ནས་འགོ་འཛུགས་ཞུ་རོགས་གནང་། ངའི་མིང་ལ་ཚེ་བརྟན་ལྷ་རྒྱལ། ཚེ་བརྟན་ལྷ་རྒྱལ་ལབ་ཡོད། དེ་ནས་ད་ང་ད་ལྟ་དེ་ངས་ཨ་རི་སླེབས་ནས་དེ་ནས་ངས་གཞོན་ནུ་ཚོགས་པའི་གི་ལས་འགུལ་ཚར་གཉིས་བྱས། ཚར་གཅིག་ལ་ཚོགས་རྒྱུན་བྱས། ཚར་གཅིག་ལ་ཡ་དེ་ནས་ཚོགས་གཙོ་བྱས། དེ་ནས་ཆུ་བཞི་སྒང་དྲུག་གི་ལས་ཀ་དེ་ད་མི་མང་མཐུན་སྒྲིལ་འགན་འཛིན་དེ་ལོ་ཕལ་ཆེར་བརྒྱད་དགུ་ཞིག་བྱས་པ་རེད། དེ་ནས་ཀྱི་དེ་ནས་བོད་རྒྱལ་ཡོངས་རང་བཙན་ལས་འགུལ་གྱི་ཚོགས་གཙོ་དེ་ལོ་དགུ་ཞིག་བྱས་པ་རེད། དེ་འདྲ་བྱས་ནས་ད་མི་ཚེ་འདིའི་ནང་ལ་ཡ་ད་མང་ཆེ་བ་ཅིག་ལས་ཀ་འདི་སྤྱི་པའི་ལས་ཀ་འདི་འཐབ་རྩོད་རང་སྒང་ལ་ཡ་ལས་ཀ་བྱས་པ་ཡིན། འོ་འདི་ད་ངའི་ངོ་སྤྲོད་བསྡུས་ཙམ་ཞུས་ན་ང་དེ་ག་རང་ཡིན། ད་ངའི་མིང་ལ་བེ་རི་སངས་དཀར་ལབ་ཡོད། ད་ང་སྤྱིར་བཏང་ཨ་རི་སླེབས་ནས་ད་སྤྱིར་བཏང་ཟེར་ན་ད་ལས་འགུལ་བྱེད་བྱེད་མ་འདྲ་བྱ་བ་ཡིན་ལ། ད་ཡོད་དུ་འདོད་ཀྱི་ཞིག་བེད་སྤྱད་ནས་སོགས་རྒྱུན་ལས་ཅིག་ཟེར་བ་རེད། ཨ་ནི་དེ་ཡིན་དུས་དེ་ཤུལ་ལ་ཨ་ནི་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་ཀྱི་ད་ལོ་10རེ་ཅིག་དེ་འདྲ་ཅིག་ལས་འགུལ་འགན་འདྲ་ཅིག་ཁུར་ནས་བསྡད་པ་རེད། ཨ་ནི་དེ་ཡིན་དུས་ད་ད་ལྟ་ཨ་ནི་མི་སེར་གྱི་ལས་གནས་ཐོག་འཁེལ་ཡོད། ཐོག་མ་དེ་ལ་ད་ལྟ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་གོ་སྒྲིག་གནང་མཁན་གྱི་ཨ་ནི་བསྟན་འཛིན་དབང་འདུས་མཆོག་དང་དེ་ལྟ་ནང་བཞིན་གྱི་གསན་གཟིགས་གནང་མཁན་རྒྱ་ཆེ་བ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ངའི་མིང་ངག་དབང་བཀྲ་ཤིས། ད་ས་གནས་ནིའུ་ཡོག་ལ་ཡོད་པ་བྱས། ཨ་ནི་ས་གནས་ནིའུ་ཡོག་ལ་ཡོད་པའི་གི་ཨ་ནི་འཐབ་རྩོད་ཀྱི་ཚོགས་པ་མང་པོ་ཅིག་ལ་ཨ་ནི་ལོ་མང་རིང་རྒྱུན་ལས་ཀྱི་ལས་ཀ་འདུག་སེ་བྱས་པ་དང་། ཨ་ནི་འདིའི་སྐབས་ལ་ཨ་ནི་སྐབས་རེ་ཚོགས་གཙོ། སྐབས་རེ་ཚོགས་གཞོན། སྐབས་རེ་དྲུང་ཆེ་དེ་འདྲ་བྱས་པ་རེད། ཨ་ནི་ད་ལྟའི་གི་སྐབས་ལ་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པ་US Tibet Committee གི་ཚོགས་གཞོན་དང་། ཨ་ནི་རྒྱལ་སྤྱི་བོད་ཀྱི་དྲ་བ་གི་Steering Committee Member། ཨ་ནི་ད་ལྟ་མངའ་རིས་ས་གནས་ཀྱི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བཅས་བྱེད་མུས་ཡིན་ཞེས་ཞུ་ཡིན། ཐུགས་རྗེ་གནང་། ང་ཚོས་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་བགྲོ་གླེང་འགོ་འཛུགས་ཞུ་གི་ཡིན། ཨ་ནི་དྲི་བ་དང་པོ་དེ་ཨ་ནི་བགྲོ་གླེང་པ་རེ་རེ་ལ་ཡང་སྐར་མ་5ནས་6 གི་དུས་ཚོད་རེ་རེ་ཕུལ་ཆོག་པ་བྱས། དེ་ནས་དྲི་བ་དང་པོ་དེ་ཨ་ནི་ཚེ་བརྟན་ལགས་ཀྱི་ལག་ནས་འགོ་འཛུགས་ཞུས་བྱས། ད་ང་རང་ཚོའི་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ང་ཚོ་གལ་ཆེ་ལོས་ག་འདྲས་ཅིག་གཟིགས་ཀྱི་ཡོད་མེད་སྐོར་ལ་ཨ་ནི་བསམ་ཚུལ་རེ་གསུང་རོགས་གནང་ཞུ་ཡ་ཡིན། ད་རིང་གི་ད་གྲོས་གཞི་དང་པོ་དེ་ད་སླེབས་ལ་ཉེ་བའི་གི་སྲིད་སྐྱོང་དང་ཡང་སྤྱི་འཐུས་ཀྱི་འོས་ཤོག་དེ་ད་སླེབས་ལ་ཉེ་བ་འདི་གི་གལ་ཆེ་ཆུང་ག་ཚད་གཟིགས་ཀྱི་ཡོད་གསུངས་པ་རེད། ད་འདི་གསུངས་འདི་ད་ང་ཚོ་བོད་པ་བྱས། དེ་ནི་སྐྱབས་བཅོལ་བ་ཅིག་བྱས། སྐྱབས་བཅོལ་བ་ནང་ལ་ཡང་དེ་ནི་སོ་སོ་ལུང་པ་ཤོར་ནས་མི་ལོ་60ལྷག་འགྲོ་ཚར་རེད། དེ་ནི་ད་བཙན་བྱོལ་ལ་ཆགས་བསྡད་ཡོད་རེད། དེ་ནི་འདི་གཉིས་གལ་ཆེ་ཆུང་ག་ཚོད་ཅིག་རེད་ཟེར་ན། ད་འདི་ཤེས་མ་ཤེས་པ་ཅིག་རེད། བསམ་བློ་བཏང་མཁན་ཅིག་ངོས་ནས། བོད་རྒྱལ་ཁབ་དང་མི་རིགས་དང་བོད་ཀྱི་མ་འོངས་མདུན་ལམ་འདི་ཡག་པོ་ཡོང་ཡག་གི་ཆེད་དུ་ལ་ཡ་ རེ་བ་ཡོད་མཁན་མི་ཞིག་ཡིན་ན་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་ད་འདི་འདྲ་ལ་རེ་བ་གང་ཡང་མེད། ང་རང་གྲོད་ཁོག་རྒྱག་ང་རང་ལྟོ་གོས་འཚོལ་བསྡད་བསྡད་བསམ་ན་དེ་གནད་འགག་ཆེན་པོ་ཞིག་གང་ཡང་མ་རེད། འོ་འདི་འདྲ་འདྲ་བོ་ཅིག་རེད་ཁྱེད་རང་གིས། འདི་བྱེད་དུས་འདི་ལ་བསམ་བློ་བཏང་མཁན་ད་ཁག་གཉིས་སུ་ག་རེ་སྤྱི་ཚོགས་ནང་ལ་ཡོད་ཡོད་ག་རེད། ད་ང་འདྲ་བོ་བྱས་ན་འདི་དཔེ་གལ་ཆེན་པོ་བརྩི་གི་ཡོད། ག་ཟེར་ན་སྲིད་སྐྱོང་འདི་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་ཀྱི་མདུན་ལམ་ལ་ཡང་དེ་ནི་ཕྱག་ལས་གནང་མཁན་ཅིག་འདི་ལ་ཡང་དེ་ནི་འཐབ་རྩོད་ཀྱི་ཐོག་ནས་ཡང་ལས་ཀ་དཔེ་གལ་ཆེན་པོ་འདི་འདྲ་ལ་ཡང་དེ་ནི་ལས་འགུལ་ཞུ་མཁན་དེ་འདྲ་ཅིག་བརྩི་གི་ཡོད། དེ་ནི་སྤྱི་འཐུས་རྣམ་པ་དེ་ཚོ་ནི་འདི་ང་ཚོ་གི་གྲོས་ཚོགས་འདི་ཡ་ད་གྲོས་ཚོགས་འདི་ལ་ཡ་བདག་པོ་དངོས་གནས་ཅིག་འཐུས་ཤོར་འགྲོ་གི་འདུག་ན་ཡ་འཐུས་ཤོར་ཡ་སངས་མཁན། དེ་ནི་ཁྲིམས་དངོས་གནས་དྲང་པོ་བསྡད་ཀྱི་མི་འདུག་ན་ཁྲིམས་དྲང་པོ་བཟོ་མཁན། འོ་ད་སྤྱི་འཐུས་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། འདི་མུ་ལ་ལྷག་པར་དུ་ཡ་སྤྱི་འཐུས་ཀྱི་དེ་ནི་བོད་རྒྱལ་ཁབ་དང་མི་རིགས་འཐབ་རྩོད་སྒང་ལ་ཡ་ཕྱོགས་མཐའ་ཁག་ལ་ཡ་ག་ས་ག་ག་ལ་ཡ་ལས་འགུལ་དང་དེ་འདྲའི་སྒང་ལ་འགོ་ཁྲིད་ཐུབ་མཁན། ད་དེ་གནད་འགག་ཆེན་པོ་ཞིག་བརྩི་གི་ཡོད། ཡིན་ན་ཡང་ད་དེ་གནད་འགག་ཆེན་པོ་རེད་ཁ་ནས་ལབ་པ་ཙམ་གྱིས་འགྲིག་གི་མ་རེད། དེ་ཚང་མ་གི་ཡང་མི་མང་གི་གལ་ཆེན་པོ་བརྩི་ནས་ད་རིང་འདི་ལ་ཡང་མི་ཡག་པོ་སླེབས་ཐུབ་པ་བྱེད་ཡ་དང་མི་ཡག་པོ་བདམས་ཐུབ་པ་བྱེད་ཡ་དང་གཙོ་བོ་ནང་ནས་གཙོ་བོ་གལ་ཆེ་ཤོས་དེ་དེ་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་ཡང་འགན་ཡག་པོ་འཁྱེར་མཁན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་དམིགས་བསལ་དུ་བདམས་དགོས་ཡ་དེ་ང་ཚོ་ལྟ་ཡ་དེ་ད་ལྟ་ལ་ང་ཚོ་བོད་པ་རྩམ་པ་ཟ་མཁན་ཅིག་ཡིན་ན་སྐྱབས་བཅོལ་བ་གི་བསམ་བློ་ང་སྐྱབས་བཅོལ་བ་ཡིན་དྲན་བསྡད་མཁན་ཅིག་དང་ངའི་ལུང་པ་དེ་རྒྱ་མི་གིས་འཕྲོག་སོང་དྲན་མཁན་ཅིག་གི་མི་ཅིག་ཡིན་ན་བསམ་བློ་དེ་ང་ཚོ་སྤྱི་འཐུས་བདམས་ཀྱི་ཡིན་ན་འདྲ་སྲིད་སྐྱོང་བདམས་ཀྱི་ཡིན་ན་འདྲ་དེ་བདམས་ཡ་དེ་དེ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་ལས་ཀ་བྱེད་མཁན་ཅིག་བདམས་དགོས་ཡ་གལ་ཆེན་པོ་ཡིན་དེ་འདི་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། འོ་དེ་འདྲ་ལ་ཞུ་ཡ་ཡིན། རེད། ད་སྲིད་སྐྱོང་གཉིས་ཀྱི་འོས་བསྡུ་ད་ང་ཚོ་ལོ་5་རེའི་ནང་ནི་ཐེངས་མ་རེ་རེ་གནང་དགོས་ཀྱི་རེད། དེ་ཡིན་དུས་ད་དམིགས་བསལ་གྱི་ང་ཚོ་བོད་པ་དེ་སྲིད་སྐྱོང་ཧ་ཅང་གི་གནད་འགག་ཅིག་ཆགས་བསྡད་རེད། ད་དེ་ག་རེ་རེད་ཟེར་ན། དགྲ་བོ་རྒྱ་དམར་གྱིས་སོ་སོ་ལུང་པ་བཙན་འཕྲོག་བྱས་ནས་ཨ་ནི་དེ་ངོ་ཤེས་པ་ཅིག་ངོ་ཤེས་པ་ཐོག་ནས་ན་ནི་ང་རང་ཚོ་གི་མི་མང་རེ་འགའ་ལ་མགོ་ཁྲིད་ཐེབས་ངེས་ཅིག་མགོ་ཁྲིད་ཡ་དེ་ག་གི་གར་ཚོགས་ད་རྒྱ་བོད་གཉིས་ཀྱི་མི་རིགས་ཀྱི་འཐབ་རྩོད་ཀྱི་ཕྱོགས་ཀྱི་ལ་ཡ་ལ་གང་པོ་འདོད་པའི་བཙན་འཕྲོག་ཐེབས་ངེས་ཅིག་ད་ང་ཚོ་སྲིད་བྱུས་ཅིག་དགོས་ཀྱི་རེད། ནི་དེ་ཡིན་དུས་ཀྱི་ང་རང་ཚོ་གི་བཙན་བྱོལ་ནང་ལ་ཡིན་མཁན་ཚོ་གི་སྲིད་སྐྱོང་བདམས་འོང་སྐབས་དེ་ལ་ཀྱི་སོ་སོ་གི་ཀྱི་དགའ་ས་ཡག་ས་ཉེ་ས་དེ་འདྲའི་གི་སྐད་ཆ་མིན་པ་བྱས་རེད་བ། ནི་ང་ཚོ་མི་རིགས་ཀྱི་འཐབ་རྩོད་ཀྱི་བསམ་བློ་ཅིག་ཡིན་གཅིག་མིན་གཅིག་གཏོང་ཐུབ་མཁན་ཅིག་དང་ལས་འགུལ་བྱེད་ཐུབ་མཁན་ཅིག་དེ་འདྲ་ཅིག་ང་ཚོ་ཡག་ཨ་ནི་གདམ་དགོས་ཡོད་རེད། དེ་ཡིན་དུས་ཨ་ནི་ལུང་ཚན་གཅིག་གི་ཕྱོགས་རིས་བྱས་ནས་ཨ་ནི་ཆོལ་ཁ་གཅིག་གི་ཕྱོགས་རིས་བྱས་ཏེ་སོ་སོ་པི་པི་ཉག་གི་དེ་འདྲའི་གི་ཅིག་ཡག་ཅིག་བདམས་པ་ཡིན་ན་དེ་རྩ་བ་ཉིད་ང་ཚོ་འགྲིག་གི་ཡོད་མ་རེད། ལྷག་པར་དུ་ང་ཚོ་བོད་ནང་ལོགས་གཞིས་ལུས་རྒྱ་ཆེ་མི་མང་གི་སྐུ་ཚབ་ཅིག་བྱེད་དགོས་ཡོད་རེད། དེ་སྐུ་ཚབ་བྱེད་ཐུབ་མཁན་ཅིག་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་འགྲོ་བའི་སྐབས་དེ་ལ་ཨ་ནི་ང་ཚོ་གི་བོད་ཀྱི་དཀའ་ངལ་དང་སྡུག་བསྔལ་ཨ་ནི་དགྲ་བོ་རྒྱ་དམར་གྱིས་ང་ཚོ་བོད་དེ་ག་འདྲ་ཅིག་བཙན་འཛུལ་བྱས་ཡོད་མེད། ཨ་ནི་མ་འོངས་པ་གི་ཨ་ནི་ང་ཚོ་གི་གཞོན་པ་དེ་ཚོ་ནང་གི་ལོ་གཞོན་པ་དེ་ཚོ་ནང་ལ་ཡ་ལ་ང་ཚོ་གི་ཨ་ནི་དེ་ཚོ་ནང་ལ་འཛམ་བུ་གླིང་ཕར་ལ་རྒྱལ་སྤྱིའི་སྡིངས་ཆ་སྒང་འགྲོ་དུས་ཨ་ནི་སྤོབས་པ་ཆེན་པོ་སྒོ་ནས་འགྲོ་ཐུབ་མཁན་ཅིག་དང་སྤོབས་པ་ཆེན་པོ་སྒོ་ནས་ཨ་ནི་སྐད་ཆ་བཤད་ཐུབ་མཁན་ཅིག་མི་ཅིག་བཟོ་དགོས་ཀྱི་རེད། དེ་ཡིན་དུས་འགོ་ཁྲིད་དེ་ཧ་ཅང་གི་གནད་འགག་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་ད་ལྟ་ཡིན་ན་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་སྲིད་སྤྱི་གཉིས་དགོས་དུས་སྐབས་ལ་སྲིད་སྐྱོང་ལངས་མཁན་ད་ལྟ་མི་བཞི་ཕེབས་ཀྱི་རེད། དེ་ཡིན་དུས་ད་དེའི་ནང་ནས་ད་ང་རང་ཚོ་གི་ཅིག་མང་ཚོགས་ཡང་དག་པ་ཅིག་ནང་ནས་ང་ཚོ་འོས་བསྡུ་བྱེད་འགྲོ་དགོས་དུས་ད་མ་ནོར་བ་ཅིག་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆགས་ཀྱི་རེད། དེ་ཡིན་དུས་ད་དེ་ད་ལྟ་ང་ཚོ་སྤྱི་ཚོགས་ནང་བལྟས་ཙང་ཅིག་མི་མང་ཚོ་རིག་གི་འཁྲུག་ཐེབས་བསྡད་ཡོད་རེད་བ། ཨ་ནི་ཅིག་དངོས་གནས་གི་མི་མཁྱེན་ཡོན་དང་ཡོན་ཏན་ཡོད་མཁན་ཅིག་དང་མགོ་ཁྲིད་ཐུབ་མཁན་མི་ཅིག་དེ་འདྲ་ལ་ཁྱོན་ལྟ་གི་མི་འདུག་བ། ཨ་ནི་ཕྱོགས་རིས་འདྲ་ཅིག་ཕྱོགས་རིས་འདྲ་ཅིག་ཏུ་བྱས་ནས་ཨ་ནི་ཆོས་ཕྱོགས་དང་མི་ཕྱོགས་རེད་ཟེར་ལབ་ནས་དེ་འདྲ་ཅིག་ང་ཚོ་སྲིད་སྐྱོང་བདམས་པ་ཡིན་ན། ནི་ང་ཚོ་གྱོང་སུ་རག་ཡོད་ཟེར་ན་མི་སྒེར་སོ་སོར་གྱོང་རག་ཡོད་མ་ད། ང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ལ་གྱོང་རག་ཡོད། ལྷག་པར་དུ་བོད་ནང་ལ་ཡིན་མི་གཞིས་ལུས་རྒྱ་ཆེ་མི་མང་ལ་ང་ཚོ་ལ་རེ་བ་དེ་ག་ཚོད་རྒྱག་དེ་རེ་བ་དེ་ང་ཚོ་ཆུ་ལ་གཡུག་ཡ་མེད། ལྷག་པར་དུ་ཨ་ནི་ང་ཚོ་དགྲ་བོ་རྒྱ་དམར་ལ་དེ་སྔ་ད་མ་རེད་བར་དུ་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་ནང་རང་སྲོག་འབེན་ལ་བཙུགས་ནས་ཨ་ནི་རང་ལུས་མེར་སྲེག་གཏོང་མཁན་ཡིན་ད་རེད། བོད་ནང་ལ་ཡིན་ད། རྒྱ་མིའི་གི་བཙོན་ཁང་ནང་དཀའ་སྡུག་མྱོང་བཞིན་པ་ཡོངས་སུ་རྫོགས་པ་གི་རེ་བ་རེ་གི་ང་ཚོར་བཅོལ་ཡོད་པ་དེ་ཡིན་དུས་ང་ཚོ་དེ་རེ་བ་བཅོལ་བ་ནང་བཞིན་གཅིག་གི་ང་ཚོ་སྲིད་གཞུང་གི་ངོས་ནས་ད་ལྟ་འབུར་དུ་ཐོན་པ་ཅིག་ ང་ཚོ་གདོང་ཐོབ་པ་ཅིག་བཙན་བྱོལ་སྤྱི་ཚོགས་ནང་ང་ཚོ་ད་ཅི་ཨ་ཡོད་ནང་གི་ད་ཡོད་སྒང་ག་ནང་གི་སེ་རེད་ཟེར་ལབ་པ་ནང་བཞིན་ཅིག་ད་ང་ཚོ་དངོས་གནས་དངོས་ཡོད་གནས་ཚུལ་ཅིག་ང་ཚོ་རྒྱལ་སྤྱིའི་བདེ་འཇགས་དང་ང་ཚོ་མི་མང་ཡོངས་སུ་རྫོགས་པ་དེ་མགོ་ཁྲིད་ཐུབ་ངེས་ཅིག་ར་དང་ཡོད་དེ་ང་ཚོ་མི་མང་ཚོ་གལ་ཆེན་པོ་རེད་ཟེར་དྲན་གྱི་མེད། ལགས་སོ། ཐུགས་རྗེ་གནང་། དེ་ནས་ངག་དབང་བཀྲ་ཤིས་ལགས་ཆ་ཤས་ཤིག་ལགས་སོ། ཐུགས་རྗེ་ཆེ། ད་འདི་ག་རེ་ཟ། སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་གལ་གནད་ཆེ་ཆུང་ག་འདྲ་ཞིག་རེད། ད་འདི་དྲི་བ་དེ་ཆགས་འདུག་འདི་དངོས་གནས་ཀྱི་གལ་ཆེན་པོ་ཞེ་དྲག་རེད། དེ་གལ་ཆེན་པོ་ཞིག་ཡིན་དགོས་རྒྱུ་མཚན་ག་རེ་ལབ་ན། སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་བྱེད་ཡ་དེ་ད་དམངས་གཙོའི་གི་རྒྱལ་ཁབ་ཅིག་ནང་ལ་ཨ་ནི་འགོ་ཁྲིད་འདེམས་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དམངས་གཙོའི་གི་རྒྱལ་ཁབ་དམངས་གཙོའི་ལམ་ལུགས་ལ་ད་ང་ཚོའི་གི་ཡོད་ན་མེད་ན་དེ་ག་རེ་རེད། སྒྲོམ་གཞི་ཁོ་རང་ནང་ལ་ཀ་བ་གསུམ་ཟེར་གྱི་ཡོད་རེད་བ། ད་ཀ་བ་གསུམ་དེ་ག་རེ་རེད་ལབ་ན་ཨ་ནི་འཛིན་སྐྱོང་བཀའ་ཤག་དང་ཨ་ནི་ཁྲིམས་བཟོ་ལྷན་ཚོགས། ཨ་ནི་ཁྲིམས་ཞིབ་ཁང་དེ་ཆགས་བསྡད་ཡོད་རེད། དེ་ནང་ད་ཀ་བ་གཉིས་དེ་བཙུགས་ཀྱི་ཡོད་རེད་བ། ཀ་བ་གཅིག་ཡོད་རེད། ད་ཀ་བ་གཉིས་བཙུགས་དུས་ག་ལ་ང་ཚོ་ཁང་པ་གཅིག་ལ་རེད། ད་ནི་ཁང་པ་གཅིག་རྒྱག་གི་ཡོད་ན་ད་དེ་ལ་ཀ་བ་གསུམ་ཡོད་བྱས། ཀ་བ་གསུམ་དགོས་ཀྱི་ཡོད་བྱས། ཨ་ནི་ཀ་བ་གཅིག་དེ་སྔོན་ལ་ཡོད་བྱས། ད་ཀ་བ་གཉིས་བསླང་དགོས་ཀྱི་ཡོད་ན་ད་དེ་ཀ་བ་གཉིས་དེ་བསླང་ཡ་གལ་ཆེ་དོ་ག་ཚོད་ཟེར་གྱི་རེད། ད་ཚང་མས་ཀྱི་ཧ་གོ་ར། ཀ་བ་གཉིས་དེ་མེད་པ་དེ་ཁང་པ་རྡིབ་འགྲོ་གི་རེད་བ། དེ་ཡིན་དུས་དེ་ནང་བཞིན་གྱི་ཨ་ནི་ད་ང་ཚོའི་དམངས་གཙོའི་གི་སྒྲོམ་གཞི་དེ་ཡར་བསླང་ཡག་གི་ཆེད་དུ་ཨ་ནི་ད་འཛིན་སྐྱོང་བཀའ་ཤག་གི་ཀ་བ་དེ་དང་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཡང་ན་སྤྱི་འཐུས་ལྷན་ཚོགས་ཀྱི་ཀ་བ་དེ་དེ་གཉིས་བསླང་གི་ཡོད་རེད་བ། བྱས་ཙང་དེ་ཧང་སང་གལ་ཆེན་པོ་ཡིན་དུས་སྒང་ལ་ད་དེ་ཨ་ནི་ཅིག་བསླངས་པའི་སྐབས་དེ་ལ་ཐབས་ཆག་འདྲ་བོ་ཅིག་སོ་སོ་ལས་སླ་བཅོས་འདྲ་བོ་ཅིག་ཡང་མིན་ན་རེད་ད་སོ་སོ་གི་འདོད་པ་འདྲ་བོ་ཅིག་ག་འདྲ་འདྲ་ཡོད་པ་ཡིན་ན་དེ་འདྲ་བོ་ཅིག་བྱས་ནས་བསླངས་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བ། ཁོ་ལ་ཁྱད་ཆོས་ག་རེ་ཚང་དགོས་འདུག་ཁོ་ཕ་གིའི་ཁང་པ་དེ་གི་ལྗིད་ཁོག་དེ་ཆ་ཚང་ཞིག་འཁྱོག་དགོས་འདུག་གང་ལ་དེ་ལྗིད་ཁོག་དེ་འཁྱོག་ཡག་གི་ཆེད་དུ་ཨ་ནི་ཀ་བ་དེ་ལ་ཨ་ནི་ཅིག་དེའི་གི་རྒྱུ་ཆ་དེ་ག་འདྲས་བཟོ་དགོས་ཀྱི་འདུག་ཆེ་ཆུང་ག་འདྲས་བཟོ་དགོས་འདུག་དེ་ཞེ་པོ་ཅིག་རྩིས་རྒྱབ་བྱས་ནས་གལ་ཆེན་པོ་ཞེ་པོ་ཅིག་རྩིས་བྱས་ནས་ཨ་ནི་དེ་བསླང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་ཀ་བ་གཉིས་དེ་ཡར་བསླངས་དུས་མི་ག་འདྲ་ཞིག་དགོས་ཀྱི་འདུག་དང་པོ་སྔོན་ལ་མི་དེ་བསྐོ་བར་བྱེད་པ་ལ་ཨ་ནི་མི་དེ་གི་ལས་ཀ་དེ་ངོས་འཛིན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། མི་དེ་གི་ལས་ཀ་དེ་ངོས་འཛིན་ཐུབ། ངོས་འཛིན་པའི་གི་ཐོག་ནས་ཨ་ནི་ལས་ཀ་འདི་བྱེད་ཡ་ལ་མི་ག་འདྲ་ཞིག་དགོས་དགོས་འདུག་དེ་བསམ་བློ་བཏང་ཡ་རེད་མ་ཤེས་པས། ཨ་ནི་ཁོ་ངེད་ཀྱི་ངོ་ཤེས་པ་དང་ལུང་ཚན་གཅིག་པ་དང་ཨ་ད་ནང་བཞིན་གྱི་ཅིག་ག་ལབ་རེད། ནམ་རྒྱུན་གྱི་ཅིག་འཆམ་པོ་མཐུན་པོ་ཡོད་བསམ་གྱིན་དེ་བཏང་པ་ཡིན་ན་རེད་ད། ཨ་ནི་ཁོ་ཕ་གིའི་ལས་ཀ་དེ་དང་ཏག་ཏག་བསྡད་ཀྱི་མེད་པ་ཡིན་ན་ཨ་ནི་བཏང་པ་ལས་མ་བཏང་པ་དེ་ཨ་ནི་ད་དུང་ཡག་འགྲོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་འདི་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་ང་རང་ཚོའི་བོད་པ་གི་ནང་ལོགས་ལ་ང་ཚོ་བོད་ཀྱི་དམངས་གཙོ་འདི་ད་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་རེད་ལབ་ནས་ཁ་ཡོད་ཚད་ཆ་ཚང་གི་ཨ་ནི་ལབ་བསྡད་ཀྱི་ཡོད་རེད། ཡིན་ཡང་རེད། ཡིན་པ་ཡིན་ན་ཨ་ནི་ད་གསོལ་རས་གནང་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་ཨ་ནི་སོ་སོ་ལ་ཅ་ལག་གལ་ཆེན་པོ་ཅིག་མི་སོ་སོ་གི་སྙིང་ཉེ་ཤོས་ཅིག་གི་ཅ་ལག་གལ་ཆེ་ཤོས་ཤིག་སྤྲད་སོང་ན་ཅ་ལག་དེ་བདག་པོ་ག་འདྲ་ཞིག་རྒྱག་གི་ཡོད། ཅ་ལག་དེ་བདག་པོ་རྒྱག་ཡ་ལ་ད་སོ་སོའི་ངོས་ནས་ད་ཅིག་མེད་ན་མེད་ཅིག་ཡོད་ཚོད་དེ་ཨ་ནི་བསམ་བློ་བཏང་བཞིན་བདག་པོ་རྒྱག་གི་ཡོད། དེ་ནང་བཞིན་གྱི་ད་དམངས་གཙོ་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ལ་གསོལ་རས་གནང་བཞག་རྒྱུ་ཅིག་ཡིན་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ང་ཚོ་ཚང་མས་ཀྱི་ཨ་ནི་བརྩི་ས་ཅིག་ཡིན་པ་སོང་ཙང་སོ་སོ་ལ་སེམས་ཐག་ཉེ་པོ་བརྩི་ས་མི་དེ་གིས་ཨ་ནི་གསོལ་རས་ཆེན་པོ་ཞིག་གནང་ཡོད་རེད། ད་གསོལ་རས་དེ་ཨ་ནི་བདག་པོ་རྒྱག་ཡ་ལ་ད་དེ་ག་རེ་གོ་དགོས་ཡོད་ལབ་ན། དེའི་ནང་ནས་གལ་ཆེ་ཤོས་གཅིག་ཨ་ནི་ད་ལྟ་འོས་བསྡུ་དེ་ཆགས་བསྡད་ཀྱི་རེད། དམངས་གཙོའི་གི་བརྒྱུད་རིམ་གྱི་ནང་ནས་ད་ལས་ཀ་དེ་མ་ཤོར་རྩ་ཆེ་ཤོས་གཅིག་དེ་ཆགས་བསྡད་ཀྱི་རེད། དེ་ཨ་ནི་སུ་ཡིན་པ་ཡིན་ནའི་ཨ་ནི་རིག་པ་སྒྲིམ་བྱས་ནས་ཨ་ནི་འོས་བླུག་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་ནས་དྲི་བ་གཉིས་པ་དེ་འབུལ་ཆོག་པ་བྱེད། དྲི་བ་གཉིས་པ་དེ། ཨ་ནི་དུས་ཚོད་ཏོག་ཙམ་ཞིག་རིང་ང་ཅིག་སྐར་མ་དྲུག་དྲུག་བྱས། ཨ་ནི་གང་ཡིན་ཟེར་ན་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དྲི་བ་གཉིས་པ་དེ་གི་ག་རེ་ཡིན་ཞུ་བ་ཡིན་ན། འདས་པའི་དུས་ཡུན་ནང་ལ་སྲིད་ཟུར་དང་སྲིད་སྐྱོང་གཉིས་ཀྱི་དགེ་སྐྱོན་གླེང་པའི་ཐོག་ནས་ཡོང་རྒྱུ་གི་སྲིད་སྐྱོང་དེ་ཨ་ནི་ག་འདྲ་ཅིག་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་ཨ་ནི་ཚེ་བརྟན་ལགས་ཀྱི་ནང་ནས་འགོ་བཙུགས་བྱས་སྐར་མ་དྲུག་གི་དུས་ཚོད་ནང་ལ་ཡང་བསམ་ཚུལ་རེ་རེ་གསུང་རོགས་གནང་ཞུ་ཡ་ཡིན། འདས་པའི་སྲིད་སྐྱོང་དང་། སྲིད་ཟུར། སྲིད་ཟུར་དང་དེ་ནས་ད་ལྟའི་སྲིད་ཟུར་བྱེད་བསྡད་མཁན་གཉིས་ཀྱི་ད་གནད་འགག་ཆེ་ཆུང་ཞེས་པ་གི་གནད་འགག་ཆེ་ཆུང་། ད་མི་ང་རང་གི་ནམ་རྒྱུན་ལས་ཀ་བྱེད་ཕྱོགས་དང་། ངའི་ནམ་རྒྱུན་བསམ་བློ་བཏང་ཕྱོགས་དང་། དེ་ངའི་གི་ལས་ཀ་བྱས་འཐབ་རྩོད་སྒང་ལ་ལས་ཀ་བྱས་བསམ་བློ་བཏང་ཕྱོགས་བྱས་ན། དེ་ནི་འདས་པའི་སྲིད་སྐྱོང་དང་། ད་ལྟ་ཕྱག་ལས་གནང་བསྡད་མཁན་སྲིད་སྐྱོང་གཉིས་ཆ་ལ་ཡ་འདོད་པ་ཚིམ་པ་ང་ལ་ཅི་ཡང་མེད། སྐད་ཆ་དྲང་པོ་ཡིན་ཞེས་ཕར་ཞུ་གི་ཡིན་ན། དེ་ལ་དེ་པོ་ནི། ཡིན་ན་ཡང་ད་འདོད་པ་མེད་ཟེར་ནས་ཡང་ང་ཚོ་ཁོ་ཡ་མེད་བཏང་ཡ་ཁྱད་མ་རེད་བ། དེ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་བོད་པ་མང་པོ་ཅིག་གིས་འདི་ལ་རེ་བ་བྱས་ནས་ཡར་སློང་དུས་དེ་ང་ཡང་བོད་པ་ཅིག་རྩམ་པ་ཟ་མཁན་ཅིག་ཡིན་དུས་ང་རང་སྒེར་གྱི་འདོད་པ་མེད་ན་ཡང་འདི་གི་ལམ་འདི་ལ་ང་འགྲོ་དགོས་ལྟ་དགོས་རེད་བ། འདི་བྱས་ཏེ་དེ་ནས་འདས་པའི་སྲིད་སྐྱོང་སྲིད་ཟུར་གྱི་ཕྱག་ལས་གནང་སྟངས་དང་འཐབ་རྩོད་ཀྱི་ཕྱག་ལས་གནང་སྟངས་དེ་ཁ་ཤས་ཅིག་ལ་ང་འདོད་པ་མེད་མ་དེ་སྤྱི་བཏང་གི་ང་ཚོ་བོད་གཞུང་བཙན་བྱོལ་གཞུང་འདི་ལ་ཡང་ཅིག་ཡར་རྒྱས་བཏང་སྟངས་བཏང་ཕྱོགས་དང་ཡང་དེ་ནས་ད་ལས་ཀ་མང་པོ་ཅིག་ག་ལ་ཡང་ཕྱག་ལས་གནང་སྟངས་མང་པོ་ཅིག་ག་ལ་ཡང་ང་རང་ངོས་ནས་ཡང་འདོད་པ་ཚིམ་པ་དང་དགའ་བོ་བྱུང་། ཡིན་ན་ཡང་དེ་ནས་ཕྱག་ལས་ཁ་ཤས་ཅིག་ལ་ཡང་འདོད་པ་མི་འདུག་ཅིག་དེ་ཡིན། དེ་ནས་ད་ད་ལྟ་ཕྱག་ལས་གནང་བསྡད་མཁན་འདི་གི་ཕྱག་ལས་གནང་སྟངས་འདི་ལ་དེ་སྔའི་ངེད་ཀྱི་ཚར་མང་པོ་བཤད་ཚར་བ་ཡིན། ད་རེས་ལོ་ད་ད་ལྟ་ལྔ་ཟིན་འགྲོ་བཞིན་ཕྱིན་པ་འདི་ནང་ལ་ཡང་དངོས་གནས་ཕྱག་ལས་འདི་ཡག་པོ་གནང་སོང་བསམ་བསམ་ལ་ཅིག་གིས་ང་རེ་མཐོང་མ་སོང་། དེ་ཀྱང་ང་ལ་ཤེས་པ་མེད་པ་ཡིན་གྱི་རེད་བ། ཅིག་བྱས་ན། ཡང་སོ་སོ་ངོས་ནས་ནམ་རྒྱུན་འཐབ་རྩོད་དང་དེ་འདྲའི་སྒང་ལ་བསམ་བློ་བཏང་བསྡད་མཁན་ཅིག་ཡིན། ཆབ་སྲིད་ལ་ཡང་གོ་རྟོགས་གང་ལ་གང་འཚམ་ཡོད་བསྡད་མཁན་མི་ཅིག་ལ་ང་རང་ང་རང་བརྩི་གི་ཡོད། བརྩི་ཡོད་མེད་དེ་ངས་ཤེས་ཀྱི་ཡོད་ལ་བཤད་ཐུབ་ཀྱི་ཡོད་བོད་འཐབ་རྩོད་སྒང་ལ། འདི་བྱེད་དུས་ངས་ཀྱི་དེ་སྔའི་འཐབ་རྩོད་སྒང་ལ་ཡང་དེ་ནས་ལོ་བཞི་དང་ཕྱེད་ཀ་ནང་ལ་ཡང་ཡར་རྒྱས་ཁྱོན་ནས་འགྲོ་མེད་པ་ཐོག་ནས་དེ་ནས་གང་ལ་གང་འཚམ་ཅིག་གིས་བོད་ནང་གི་མི་མང་པོ་ཅིག་སེམས་ཤུགས་ཆག་བསྡད་ཡ་དང་། དེ་ནས་བཙན་བྱོལ་ནང་ལ་ཡང་མི་མང་པོ་ཅིག་བློ་ཕམ་བྱེད་བསྡད་ཡ་དང་དེ་འདྲ་ཞིག་འདུག་ཡིན་ན་ཡང་ད་ད་ལྟ་གི་སྲིད་སྐྱོང་ཕྱག་ལས་གནང་བསྡད་མཁན་དེ་ལ་ཕྱོགས་གཅིག་དགའ་བོ་བྱེད་མཁན་ཕྱོགས་གཅིག་ཡོད་རེད། དེ་ནས་ཡང་རྒྱབ་འགལ་བྱེད་མཁན་ཕྱོགས་གཅིག་ཡོད་རེད། འདི་དམངས་གཙོའི་གི་འགྲོ་སྟངས་ནང་ལ་ཡོད་ཆོག་གི་རེད། ཡིན་ན་ཡང་ང་གཅིག་གི་འདོད་པ་འདུག་གཅིག་གི་འདོད་པ་མི་འདུག་ལབ་སྟེ་མཐའ་གཅིག་ཏུ་ང་ཚོ་དགྲ་འདྲ་བོ་ཅིག་ང་ཚོ་བསམ་བློ་བཏང་དགོས་ཡོད་མ་རེད། དེ་ད་ལྟ་གི་སྲིད་སྐྱོང་ད་སྤེན་པ་ཚེ་རིང་འདྲ་བྱས་ན་ཁོ་རང་ཕྱག་ལས་གནང་སྟངས་ལ་ཡང་འདོད་པ་མེད་པ་ལ་མེད་པ་རེད། ང་ཚོ་མེད་པ་ལབ་དགོས་ཀྱི་རེད། ག་ཚོད་འདི་མ་ལབ་ན་དེ་ང་ཚོ་མ་འོངས་པ་ལ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། མ་འོངས་པ་ལ་ཡང་བཙན་བྱོལ་སྤྱི་ཚོགས་ལ་ཡར་རྒྱས་འགྲོ་གི་མ་རེད་ལ་ང་ཚོ་འཐབ་རྩོད་ཡར་རྒྱས་འགྲོ་གི་མ་རེད། ག་རེ་ནས་ཡག་པོ་མི་འདུག་ཟེར་ངས་ཞུ་གི་ཡོད་ཟེར་ན། དེ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་ནི་ལས་ཀ་གལ་ཆེ་ཐོབ་མ་སོང་། ད་ལྟ་གཅིག་གཅིག་དེ་གཞིས་ཆགས་སྡེ་བ་ལ་ལམ་ཁ་བཟོ་གི་ཡོད། ཁང་པ་བཟོ་གི་ཡོད། ཧོལ་རྒྱབ་གི་ཡོད་ལ་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ང་ལ་དེ་ཚོ་ལ་གནད་འགག་ཆེན་པོ་གལ་བརྩི་གི་མེད། ནམ་རྒྱུན་གལ་ཆེན་པོ་བརྩི་གི་མེད། ངས་གལ་ཆེ་ཤོས་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་ཡང་དངོས་གནས་ཕྱག་ལས་ཡག་པོ་ཅིག་དང་གཟིགས་སུ་ཐོན་པ་ཅིག་གནང་ཐུབ་ན་ནི་དེ་ནི་དཔེ་མ་སྲིད་དགའ་བོ་བྱེད་མཁན་བྱས་དེ་ནི་གལ་གནང་ཐུབ་མ་སོང་། དེ་ང་ཚོ་མ་འོངས་པར་བོད་ཀྱི་མདུན་ལམ་གྱི་ཆེད་དུ་ལ་ཡང་ད་ལྟ་སྲིད་སྐྱོང་ཟུར་པ་གིས་ཡང་དངུལ་ཁང་གསར་པ་སྒོ་ཕྱེ། དངུལ་ཁང་ཕྱེ་རག་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཆོག་མཆན་ཆེན་པོ་རག་ཡ་འདུག་དེ་ཚོ་རག་པ་རེད། འདི་མུ་མཐུད་ནས་ཡང་མ་མུ་མཐུད་ནས་ཕྱག་ལས་གནང་ཡ་དེ་མ་བྱས་པ་བྱས་ནི་ཁོ་རང་ཚེ་ལ་འདི་སྒོ་རྒྱབ་པའི་རྩིས་ཤིག་རྒྱག་སོང་། འདི་གི་ཐོག་ནས་འདི་ད་སྒོ་ཁོ་རང་གིས་འཇོན་གི་མེད་ན་དེ་མི་མང་པོ་བློ་མཐུན་དྲི་ས་ཡོད་རེད། དེ་ཚོ་ལ་དྲིས་ནས་འདི་སྲིད་སྐྱོང་འདི་དངུལ་ཁང་འདི་བདག་པོ་བྱས་ན་འདི་སྐོར་ལ་བོད་པ་མང་པོ་ཅིག་དེང་སང་ཕྱི་རྒྱལ་ཁག་ལ་ཡོད་དུས་ནི་དངུལ་མང་པོ་ཅིག་ང་རང་ཚོ་གི་དངུལ་ཁང་དུ་བླུགས་ན་དེ་ནི་ཡང་ང་རང་ཚོ་གཞུང་མ་འོངས་པ་ལ་ཡང་བོད་གཞུང་འདི་ལ་ཡང་ཕྱི་རྒྱལ་ཁབ་ལ་ལག་པ་གཟེད་མི་དགོས། སོ་སོ་རྐང་པ་ཐོག་ལ་སོ་སོ་ལངས་ཡག་གི་དེ་འདྲའི་བསམ་བློ་ཅིག་རེད་དྲན་གྱི་ཡོད། ང་སྔོན་མ་དངུལ་ཁང་འདི་ཕྱེ་ཐུབ་ན་དེ་དཔེ་དགའ་བོ་བྱུང་། ཡིན་ན་ཡང་དེ་ད་ལྟ་སྲིད་སྐྱོང་ཁོ་རང་གིས་དེ་ནི་འདི་པས་སྐོར་ལ་ང་མི་འདུག་ན་འདྲ་མི་འདྲ་གྲོས་ཚོགས་ནང་འདྲ་མི་འདྲ་ཅིག་དེ་བཤད། འདི་གི་ཆ་ནས་ད་དངུལ་ཁང་ནང་ལ་པེ་ཤག་མི་ཕ་ཚང་མ་པེ་ཤག་བླུགས་དངུལ་ཕོན་ནས་སོང་བཞག་པ་རེད། དེ་དེ་འདྲ་བྱེད་དུས་ད་དེ་ཚོ་རིགས་དེ་ཁོ་རང་ཚོ་གི་ད་ལྟ་སྲིད་སྐྱོང་འདི་གི་བསམ་བློ་བཏང་སྟངས་ཅིག་ག་རེ་ཐུབ་ན་འདས་པའི་སྲིད་སྐྱོང་གི་ལས་ཀ་བྱེད་བཞག་པ་ཡི་འགོ་བཙུགས་ནས་ཡག་པོ་ཞིག་བཙུགས་ཡོང་ན་ཁོ་རང་གི་འདི་ཞུགས་བྱས་ནས་འགྲོ་དགོས་པ་རེད། ང་ཚོ་བོད་འཐབ་རྩོད་པ་རེད་བ། ང་ཚོ་ལུང་པ་མེད་མཁན་མི་རེད་བ། འདི་ལ་རྒྱབ་འགལ་བྱས་ནས་དགོས་ཀྱི་བྱེད་རེད་བྱེད་མི་འདུག་ལ་མེད་པ་བཟོ་ཁ་རང་ཁ་ཅིག་ཞིག་ཡོང་ཡིན་ཟེར་ནས་ཡང་ལས་ཀ་གསར་བ་ཞིག་བསྐོ་ཐུབ་དེ་ང་ཚོ་ལས་ཀ་ལ་རྒྱུ་ག་དེ་ལ་ལས་ཀ་གཙང་མ་ཅིག་སྒྲུབ་ཐུབ་ཀྱི་མ་རེད། འོ་ཕྱག་ལས་དེ་འདྲ་ཤ་སྟག་གནང་ནས་ལོ་བཞི་དང་ཕྱེད་ཀ་འགྲོ། འདི་ཅི་སྟེ་ངས་ད་ལྟ་བསྡད་མ་སོང་ཞུ་ཡ་ཡིན། འདི་ཅི་སྟེ་ད་ག་རེ་གཙོ་བོ་དེ་སྲིད་སྐྱོང་ད་སུ་འདྲ་ཅིག་ད་སླེབས་ཀྱི་མ་ད་ད་ལྟ་ང་ཚོ་སྔོན་འགྲོ་འདི་པོ་ལ་མི་སོ་སོ་གི་སྒེར་གྱི་སུ་འདོད་པ་ཡོད་གདམ་ཆོག་གི་རེད་བ། མ་འོངས་པ་ལ་ད་མི་གསུམ་བཞི་ཅིག་ཡར་སླེབས་ཀྱི་རེད་བ། ད་ད་ལྟ་བར་ང་ཚོ་བྱིའུ་ཅིག་གདམ་ག་འགྲོ་ལ་ན་གདམ་ཡག་གི་མི་ད་ད་ལྟ་ཅིག་ག་རེ་གདམ་དགོས་ད་ངས་མགོ་ཚོས་ཀྱི་མི་འདུག་སྐད་ཆ་དྲང་པོ་ཡིན། འདི་ལ་རེ་བ་ཆེན་པོ་ཞིག་འདུག་བསམ་ད་ལ་ཅིག་མི་མཐོང་ཡ་ཡོང་ངེས་ལ་ཅིག་མི་འདུག་སྐད་ཆ་དྲང་པོ་ཡིན། ཡིན་ན་ཡང་ད་ཅིག་མ་གདམ་རང་གདམ་རེད་བ། ཅིག་གདམ་དགོས་རེད་བ། ང་ཚོ་ལས་ཀ་བྱེད་དགོས་རེད་བ། འདི་བྱེད་དེ། འདས་པའི་སྲིད་སྐྱོང་རྣམ་པ་གཉིས་ཀྱི་ནང་ནས་འཐབ་རྩོད་སྒང་ལ་འདོད་པ་ཚིམ་པ་མ་བྱུང་། དེ་ནས་སྤྱི་བཏང་གི་བཙན་བྱོལ་གཞུང་ནས་ཡར་རྒྱས་བཏང་སྟངས་སྒང་ལ་ཡང་སྲིད་སྐྱོང་ཟུར་པ་ལགས་ལ་ཡང་ངས་དངོས་གནས་དྲང་གནས་བསྔགས་བརྗོད་ཞུ་གི་ཡོད། ཁོ་རང་གིས་ཕྱག་ལས་ཡག་པོ་གནང་སོང་། ད་ལྟ་སྲིད་སྐྱོང་དེ་གིས་ཁོ་རང་གི་ཞེ་པོ་ཅིག་སྲ་བརྟན་དང་ཞེ་པོ་ཅིག་བཟོས་ཡོད་ལ་འདུག་སྲ་བརྟན་ད་དེ་སྔོན་ནས་བློ་བཟང་སེང་གེའི་སྐབས་སུ་སྲ་བརྟན་བཟོ་ཚར་བ་རེད། ཁོ་དམིགས་བསལ་སྲ་བརྟན་བཟོ་དགོས་ཡོད་མ་རེད། ཁོ་འདི་རྒྱལ་མ་རྒྱུ་སྐྱོང་ན་འགྲིག་གི་ཡོད་རེད། ང་ཚོ་དཔེ་ཡག་པོ་ཆགས་རྒྱུ་མ་སྐྱོང་ཁོས་གི་སྲ་བརྟན་ཞེ་པོ་ཅིག་བཟོ་སྔོན་མ་སྲ་བརྟན་མེད་པ་འདྲ་བོ་ཅིག་སྐད་ཆ་བཤད་བསྡད་འདུག་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཡང་དུམ་བུ་བཏང་ཡ་སྐད་ཆ་རེད། དེ་ཚོ་རིགས་དེ་མ་རྩ་བཙོང་ནས་བཤད་རྒྱུ་མེད་སྐད་ཆ། ཕྱག་ལས་ཟེར་ནས་མུ་མཐུད་འགྲོ་དགོས་ཀྱི་རེད། དེ་ནས་དེ་འདྲ་རེད་ཀྱིན་ད་ངས་བསམ་བློ་བཏང་ཚུལ་དེ་ཡིན་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་སངས་རྒྱས་ལགས་གསུང་རོགས་གནང་། ད་སྲིད་སྐྱོང་ཟུར་པ་དང་ད་ལྟ་ལས་ཐོག་ནི་སྲིད་རྣམ་པ་གཉིས་ཀྱི་བར་ལ་ང་རང་ལ་ལྟ་སྟངས་ཡིན་ན་ཧ་ཅང་གི་ཁོ་གཉིས་བར་ལ་ཁྱད་པར་ཆེན་པོ་ཞིག་མཐོང་གི་འདུག་ག་རེ་ཟེར་ན་ང་ཚོ་སྲིད་གཞུང་ཟེར་མཁན་དེ་མི་མང་འགོ་ཁྲིད་ནས་མི་རིགས་ཀྱི་འཐབ་རྩོད་བྱས་ནས་ཨ་ནི་དགྲ་བོ་རྒྱ་དམར་ལ་མར་ཁ་ལོག་ནས་ཨ་ནི་ང་རང་ཚོ་གི་ལས་འགུལ་སྤེལ་དགོས་ཡོད་རེད། ཨ་ནི་ད་ལྟ་གི་ལས་ཐོག་གི་སྲིད་གཞུང་པ་ཨ་ནི་ང་རང་ཚོ་ནང་ཁུལ་ལ་ཚུར་ཁ་གཏད་ནས་ཨ་ནི་ཅིག་མ་འགྲིག་པ་ཅིག་དང་མ་འཇལ་བ་རྐྱང་རྐྱང་པོ་ཅིག་བྱས་བསྡད་འདུག་བ། དེ་ཡིན་དུས། ཁོ་གཉིས་བར་ད་བློ་བཟང་སེང་གེ་གི་ངོ་མ་ཡིན་ལོ་10ཕྱག་ལས་གནང་བ་རེད། ཨ་ནི་སྤེན་པ་ཚེ་རིང་རེད། ད་ད་ལྟ་འདྲ་ཡིན་ན་ལོ་5རྫོགས་འགྲོ་ཉེ་དེ་རེད། ང་དེའི་རིང་ནང་ལ་ཡག་ལ་ངས་ནས་བློ་བཟང་སེང་གེ་གི་ཁོ་རང་གི་ལོ་10གི་རིང་དེའི་སྐབས་དེ་ལ་ཨ་ནི་ཅིག་ད་འཐབ་རྩོད་ཟེར་ལ་སྤྱིར་བཏང་བསམ་བློ་གཏོང་ཁ་ཁ་ཅིག་ཡོད་ར། ང་རང་འདྲ་ཡིན་པ་དེ་སྤྱིར་བཏང་རང་བཙན་ཅིག་གི་འཐབ་རྩོད་བྱས་པ་ཡིན་ན་ཨ་ནི་དེ་བོད་མི་རིགས་འཐབ་རྩོད་ཅིག་ཡིན་པ་ཅིག་ནི་ང་རང་ངོས་འཛིན་ར་ཅིག་གནང་སྟངས་དེ་འདྲ་ཡིན། ང་རང་ཅིག་དབུ་མའི་ལམ་སྲིད་ཇུས་ཟེར་འཐབ་རྩོད་ཟེར་ལ་དེ་ང་དེ་ཁྱེད་རང་ངས་འདི་མཐོང་གི་ཡོད་མ་རེད། ད་མི་རིགས་ཅིག་གི་འཐབ་རྩོད་ཅིག་ངས་དེ་མཐོང་གི་ཡོད་མ་རེད། དེ་དུས་ཡིན་ན་ད། ཁོ་གཉིས་ཀ་ཡར་སླེབས་ཚར་ཞིག་གི་བློ་བཟང་སེང་གེ་ཡིན་ན་རེད། སྤེན་པ་ཚེ་རིང་ཡིན་ན་རེད། གཉིས་ཀ་དབུ་མའི་ལམ་རེད་བ། ཁོ་གཉིས་ཀ་དབུ་མའི་ལམ་རེད་བ། དེ་ཡིན་དུས་ཡིན་ན་ད་དབུ་མའི་ལམ་ཡིན་ན་རེད་འདུག་བ། ཁོ་གཉིས་ཀ་ཅིག་མི་མང་གི་འགོ་ཁྲིད་དུ་འགྲོ་བ་ནི་ང་ཚོ་གཞུང་དེ་ཡག་ཅིག་སྐྱོང་སྟངས་བྱས་པ་དེ་དངོས་གནས་བློ་བཟང་སེང་གེ་སྤེན་པ་ཚེ་རིང་ཁོ་གཉིས་བར་ལ་ཡག་ཅིག་བལྟས་པ་ཡིན་ན་དངོས་གནས་བློ་བཟང་སེང་གེ་ཧ་ཅང་གི་ཕུན་སུམ་ཚོགས་པ་འདྲ་ཅིག་ཁོ་རང་དངོས་གནས་གི་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་ངོ་ཚ་མ་དགོས་ཡ་འདྲ་ཅིག་ད་དེ་འདྲའི་འདྲ་ཅིག་རེད་རེད་བ། མི་རིགས་ཀྱི་འཐབ་རྩོད་ཐོག་ལ་ཁོ་ཅིག་བཤད་པ་ཡིན་ན་དངོས་གནས་བློ་བཟང་སེང་གེ་ཡིན་ན་རྒྱལ་སྤྱིའི་སྡིངས་ཆ་གང་འགྲོ་དེ་བོད་རང་བཙན་ཐོག་ལ་ཅིག་མི་སེར་གྱི་འཐབ་རྩོད་ཟེར་བཞག་ཡ་གི་ཡོད་མ་རེད། སྤེན་པ་ཚེ་རིང་དེ་ག་གི་ད་རང་བཙན་ཁོ་རང་གོ་དུ་ཁོ་ཚོ་རེད་གི་ཀྲུང་དབྱང་མི་སྤྱི་དེ་རྒྱལ་ཁབ་སྒྲོག་ཡོད་བསྡད་ཡིན་ཟེར། ད་སྤྱི་བཏང་ང་ཚོ་སྲིད་གཞུང་ཡར་ལངས་དེ་ག་རེ་ཟེར། ཀྲུང་དབྱང་མི་སྤྱི་དེ་རྒྱལ་ཁབ་སྒྲོག་ཡོད་ཚུལ་དེང་གི་ཡིན་ཟེར་ལ་ངས་བསྡད་གི་མིན་ཟེར་ལ་ངས་ཅིག་དགོས་གི་ཡ་རེད་བ། ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ད་མ་རེད་བ། དེ་འདྲ་ཅིག་མ་བྱུང་བ་རེད་ད་སྲིད་གཞུང་ད་ཡིན་ན་ད་ང་ཚོ་ད་ལྟ་བཙན་བྱོལ་ནང་ནས་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དེ་འོག་ནས་ན་ནི་ད་དབུ་མའི་ལམ་སྲིད་ཇུས་གི་དེ་ལ་ཞབས་ཞུ་བྱས་ནས་སྲིད་སྐྱོང་སུ་ཡིན་ན་དེ་སླེབས་གི་ཡ་སླེབས་བསྡད་གི་ཡོད་རེད་བ། དེ་ཡིན་ན་ད་སླེབས་ལ་སླེབས་སྟངས་ཅིག་རེད། ཁོང་གཉིས་དེ་བཙན་ཡོང་དུས་ཨ་ནི་ད་སྔ་མ་དང་མ་འདྲ་བ་ཅིག་ཐོག་ད་སྤྱི་བཏང་དུ་སོང་འདྲ་ཡིན་ན་ཅིག་འགྱུར་བ་ཅིག་ཏོག་ཙམ་གོམ་པ་མདུན་སྤོས་འདྲ་ཅིག་འགྱུར་བ་ཅིག་འགྲོ་ཡོད་པ་རྣམ་པ་འདྲ་ཅིག་འདུག་བ། ཨ་ནི་དེ་ཡོང་དུས་ལོ་རྒྱུས་ཐོག་ལ་བོད་རང་བཙན་ཡིན་པ་ག་རྣམ་པ་ཅིག་བསྟན་ཡ་ཅིག་འདུག་ཨ་ནི་འཐབ་རྩོད་ཀྱི་བྱེད་ཡ་ཅིག་དགྲ་བོ་རྒྱ་དམར་དེ་རྒྱ་དང་བོད་གཉིས་ཐ་དད་ཡིན་པ་གི་ད་སྐད་ཆ་ཅིག་ང་ཚོ་ད་སོང་ག་ལེ་ག་ལེ་མང་ཅིག་དན་བསྡད་འདུག་བ། ཨ་ནི་ང་ཚོ་གི་སྲིད་སྐྱོང་འཐབ་རྩོད་ཀྱི་མགོ་ལ་སླེབས་ཚར། སྲིད་སྐྱོང་ཟེར་ཚེ་མི་རིགས་ཀྱི་འཐབ་རྩོད་ཅིག་དང་རྒྱ་བོད་གཉིས་ཀྱི་ཐ་དད་ཡིན་པ་ཅིག་དང་དེ་ངོ་ཤེས་པ་ཅིག་དང་སྲིད་བྱུས་ཅིག་སླེབས་དགོས་ཡོད་རེད་བ། ཨ་ནི་དེ་ཚོད་དུ་ད་ད་ལྟ་འདྲ་ཡིན་ན་དངོས་གནས་དོན་དུ་ང་ཚོ་གི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་ཡིན་ན་ང་ཚོ་དངོས་གནས་རྒྱལ་སྤྱིའི་སྡིངས་ཆ་ཅིག་གི་འགྲོ་ལ་སོ་སོ་དངོས་གནས་ངོ་ཚ་དགོས་ཡ་སྤང་ཤོག་ཡ་དངོས་གནས་དེ་འདྲ་ཅིག་རེད་འདུག་བ། དངོས་གནས་འདི་ག་རེ་བཤད་འོང་། ག་རེ་ཁ་ནོར་ཚིག་ནོར་ར་ག་རེ་ཁུར་འོང་། དངོས་གནས་འདི་གི་ལས་ཀ་ར་ག་རེ་བྱས་འོང་བསམ་རེད་ཡ་ཅིག་མིའི་ཁ་ཅིག་དངོས་གནས་ངོ་ཚ་དགོས་ཡ་དེ་འདྲ་འདུག་བ། དངོས་གནས་དེ་འཛམ་བུ་གླིང་འགོ་ཁྲིད་རིགས་ཀྱི་རང་དེ་ཁྱད་པར་འདུག་བ། རྒྱལ་སྤྱིའི་སྡིངས་ཆ་གི་འགྲོ་དེ་སྐད་ཆ་བཤད་དུས་ཀྱི་སོ་སོ་ཀྱི་དབང་པོ་མཐོ་ཤ་རེད་འདྲ་དེ་འདྲ་འདུག་བ། བློ་བཟང་སེང་གེ་འོ་དེ་འདྲའི་ཐོག་ལ་སྐད་ཆ་བཤད་དུས་ཁོ་དཔེ་མི་སྤྱང་པོ་བྱས། ཨ་ནི་དེ་ཐོག་ནས་ཨ་ནི་དཔེ་སྐད་ཆ་ཁར་ཁ་ཐུག་དངོས་གནས་ཧ་སོང་ཡ་གི་དེ་འདྲ་ང་ཚོ་སྤོབས་པ་བྱེད་དགོས་ཡ་འདུག་ཨ་ནི་ཁ་ཚོ་དམག་མ་བྱུང་བ་དེ་འདྲ་གི་ང་ཚོ་གི་དེ་འདྲ་གི་སྐད་ཆ་བཤད་ཐུབ་འདུག་ཨ་ནི་སྤེན་པ་ཚེ་རིང་ལ་འགྲོ་བ་ཡིན་ན་དངོས་གནས་སོང་ནས་ང་རང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་གི་འགྲོ་ད་འདི་གི་ཁ་ནོར་ཚིག་ནོར་འདྲ་ཁོ་ཡ་ཅིག་ད་འདི་ག་རེ་བྱེད་འོང་སོང་ཡ་འདྲ་ཅིག་ད་ང་ཚོ་གི་དེ་འདྲ་ཅིག་ད་ལོ་4 5ཅིག་དེ་འདྲ་སྐྱེས་པ་རེད་བ། ཁོ་རང་དེ་ཡིན་དུས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་སྲིད་སྐྱོང་དེ་ང་ཚོ་དཔེ་མ་སྲིད་པའི་གནད་འགག་ཅིག་ཆགས་ཏེ་ད་ང་ཚོ་ཉམས་མྱོང་བསགས་ཡོད་རེད། ད་ལྟ་གཅིག་གི་ལོ་10བྱས་པ་རེད། གཅིག་གི་ལོ་5བྱས་པ་རེད། ད་དེ་ནང་ནས་ང་ཚོ་ཏང་ཏང་ཧྲིག་ཧྲིག་བྱས་ནས་ད་ལྟ་མི་40འདུག་དེ་ནང་ནས་40སླེབས་ཡོད་རེད་བ། དེ་ནང་ད་མ་གོ་མ་ནོར་ས་ཅིག་ང་ཚོ་དངོས་གནས་གསར་པ་ཞིག་སླེབས་ཐུབ་ན་དངོས་གནས་རེད་བ། གང་གི་ཁོ་རང་ད་ང་ཚོ་ཉམས་མྱོང་བསགས་ཚར་དུས་ཉམས་མྱོང་དེ་ལ་ང་ཚོ་བར་ནས་ནི་ང་རང་ཚོ་གདམ་ཁ་ཅིག་གསར་པ་ཅིག་གཏད་དགོས་ཡ་དེ་ང་ཚོ་དཔེ་གནད་འགག་ཅིག་ཆགས་ཡོད་རེད་དྲན་དགོས། དེ་ཡིན་དུས་ང་ཚོ་མི་མང་ཚོ་ག་ཧ་ཅང་དེ་ མ་ནོར་བ་བྱེད་དགོས་དེ་གལ་ཆེན་པོ་རེད་དྲན། ཐུགས་རྗེ་གནང་། དེ་ནས་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ཨ་ནི་ད་ད་ལྟ་སྲིད་ཟུར་དང་ལས་ཐོག་སྲིད་སྐྱོང་གཉིས་ཀྱི་ཨ་ནི་དགེ་སྐྱོན་དང་ཨ་ནི་འདི་ལ་གཞི་བཞག་པའི་ཐོག་ནས་མ་འོངས་པ་ལ་ད་སྲིད་སྐྱོང་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ཡ་ཅིག་རེད་ལ། དྲི་བ་དེ་ད་དགེ་དང་སྐྱོན་ལབ་དུས་སྒང་ལ་ཨ་ནི་ལེགས་ཉེས་ཡང་མིན་ན་ཡག་དང་སྡུག་ག་ཟེར་ལབ་ཡོད་པ། ད་ངས་ནི་ད་ལྟ་བར་དུ་ཨ་ནི་སོ་སོ་གི་ཅིག་མཐོང་ཚུལ་དང་ཉམས་མྱོང་དང་དེ་འདྲས་ལ་ལྟ་བ་ཡིན་ན། ཨ་ནི་སྲིད་སྐྱོང་ཟུར་པ་འདྲ་བོ་བྱས་ན་ད་ཅིག་བསམ་བློ་བཏང་སྟངས་ཀྱི་ཕྱོགས་ནས་བཤད་པ་ཡིན་ན། སྲིད་སྐྱོང་ཟུར་པ་འདྲ་བོ་བྱས་ན་ག་དུས་ཡིན་ན་ཏོག་ཙམ་ཅིག་ད་དེ་དབྱིན་སྐད་ཐོག་ཞུས་པ་ན་ཨོབ་ཊི་མིས་ཊིག་ལབ་ཡོད་པ། དེ་ང་ཚོ་བྱེད་དགོས་རེད། ཨ་ནི་བྱེད་ཡ་རེད། བྱེད་རྒྱུ་རེད་ལབ་ཡ་དེ་ཨ་ནི་ཡོད་རེད། ད་འདི་ལས་ཐོག་སྲིད་སྐྱོང་གི་དེ་གི་ལྡོག་ཕྱོགས་འདྲ་བོ་ཅིག་ཨ་ནི་བྱེད་པ་ཡིན་ན་དེ་ཞེད་སྣང་འདྲ་བོ་ཅིག་ཡོད། ག་བ་ཡིན་ན་གཡང་རྐྱང་རྐྱང་འདུག་ལབ་ཡོང་དུས་སྒང་ལ་རེད། ཨ་ནི་ཅིག་བྱེད་ཡ་ལ་ཐེ་ཚོམ་སླེབས་བསྡད་ཡ་འདྲ་བོ་ཅིག་ད་ནང་བཞིན་གྱི་ད་གྲུབ་འབྲས་ཀྱི་ཆ་ནས་བཞག་པ་ཡིན་པ་ཡིན་ན། སྲིད་སྐྱོང་ཟུར་པ་གི་ལོ་10་གི་ནང་ལོགས་ལ་ད་འཛུགས་སྐྲུན་གྱི་ཐོག་ནས་གྲུབ་འབྲས་ཆེན་པོ་ཞིག་བཏོན་འདུག་བསམ་གྱི་འདུག་ག་ལབ་ན། དེའི་སྔོན་ལ་ང་རང་ཚོའི་གངས་ཅན་སྐྱིད་གཤོངས་ཀྱི་ཅིག་གི་རྣམ་པ་འདྲ་བོ་དེ་ད་ང་རྡ་རམ་ས་ལ་ལ་ཊི་སི་ཝི་ནང་ལ་སློབ་སྦྱོང་བྱས་ནས་བསྡད་བཞག་རྒྱུ་ཅིག་འདུག་ག་ལ། གང་གི་ངས་མགོ་ནས་མགོ་ནས་མཐོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་སྲིད་སྐྱོང་བློ་བཟང་སེང་གེ་གི་རྗེས་ལ་ཨ་ནི་གང་གི་གི་ཅིག་གི་ཁང་པ་ཆ་ཚང་ཅིག་ཨ་ནི་བཟོ་ལྟ་ལས་ཁུངས་ཆ་ཚང་ཅིག་ད་ག་ནང་བཞིན་ཚོགས་ཁང་རེ་ཆ་ཚང་ཅིག་ཨ་ནི་དཔེ་འཛུགས་སྐྲུན་ཡག་པོ་བཟོས་སོང་བསམ་བསམ་ཞིག་འདུག་ར། ཨ་ནི་ད་ག་ནང་བཞིན་གྱི་ཤེས་རིག་དང་ད་ཤེས་ཡོན་ཐོག་ལ་ཡིན་ན་སྤུ་གུ་ལ་སེམས་ཤུགས་སྤར་ཡ། ཅིག་སྤུ་གུ་བརྒྱ་ཆ་ཡག་པོ་རག་སོང་ན་ཨ་ནི་འདི་ལ་ཅིག་སློབ་ཡོན་དམིགས་བསལ་སྤྲད་ཡ། ཅིག་སྤུ་གུ་གི་དཀའ་ལས་བརྒྱབ་པ་དེ་ལ་ངོས་འཛིན་བྱེད་སྟངས་དེ་ཚོའི་ཐོག་ནས་ཡིན་ན་ཡང་ཨ་ནི་ཡག་པོ་མཐོང་སོང་། ཨ་ནི་ད་ནང་བཞིན་གྱི་ད་ག་ལབ་དགོས་རེད། ཆབ་སྲིད་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་ད་ཞེ་པོ་ཅིག་བྱས་བཞག་ཡ་ཡོད་མ་རེད་དེ། ཡིན་ན་ཡང་ད་སོ་སོའི་གི་གནས་སྟངས་དང་སོ་སོའི་གི་ཨ་ནི་ཅིག་གི་ས་ཆ་འདིའི་ཐོག་ནས་བསམ་བཏང་བ་ཡིན་ན་ད་ཅིག་ཕྱི་ལོགས་ལ་འབྲེལ་བ་བྱེད་ཡ་རེད། ད་ནང་བཞིན་གྱི་ད་ང་ཚོའི་གི་གཙོ་བོ་གཅིག་ཨ་ནི་ད་ཆབ་སྲིད་ཀྱི་ཐོག་ནས་གཙོ་བོ་གཅིག་གཞུང་གཞན་པ་གི་ནང་ལོགས་ལ་ཨ་ནི་ཁྲིམས་འཆར་བཞག་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ད་ལྟ་འདྲ་བོ་བྱས་པ་ཡིན་ན་ང་ཚོ་བོད་འདི་ཨ་ནི་རྒྱ་ནག་གིས་བཙན་བཟུང་བྱས་བཞག་ཀྱོག་ཅིག་དང་ཨ་ནི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ལ་ཨ་ནི་ཐེ་བྱུས་ཁྱོན་ནས་བྱེད་ཆོག་གི་མེད་ལབ་ཡ་དེའི་ཁྲིམས་འཆར་དེའི་ས་བོན་དེ་གཙོ་བོ་དེ་ཨ་ནི་སྲིད་ཟུར་བློ་བཟང་སེང་གེའི་སྐབས་ནས་བྱུང་བ་རེད། 2002་ནས་བྱས་ནས་ཨ་ནི་2020་ནས་བྱས་དེ་ནས་2004་ལ་འདུག་སེ་བྱས་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་ཕྱིན་པ་རེད། 2024་གོང་དང་2004་མ་རེད་ད། དེ་འདུག་ཨ་ནི་དེ་གས་དེ་ཆ་ཚང་ཅིག་ད་ང་ཚོས་ཁོ་ཅིག་ལོ་རྒྱུས་ནང་ལ་སླེབས་ཡག་གི་ཨ་ནི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་བ། ད་སྐྱོན་གྱི་ཆ་ནས་སྐྱོན་ཆ་གི་ཆ་ནས་བསམ་བཏང་བ་ཡིན་ན། ད་དམིགས་བསལ་གྱི་ཞེ་པོ་ཅིག་གི་འདི་ག་ལབ་དགོས་རེད། ནོར་འཁྲུལ་ཞེ་པོ་ཕྱིན་སོང་ལབ་ཡ་ཅིག་ངས་ད་ལྟ་བར་དུ་ངས་དམིགས་བསལ་མཐོང་མ་སོང་ཞུ་ཡ་ཡིན། ད་ད་ལྟ་ལས་ཐོག་སྲིད་སྐྱོང་འདྲ་བོ་ཕྱིན་པ་ཡིན་ན། ལེགས་ཆ་དེ་ཡང་ཞེ་དྲག་མཐོང་ཡ་མེད་མཁན་འདྲ་བོ་ཞིག་རེད་ཤག་ད་སྐྱོན་ཆ་གི་ཆ་ནས་བསམ་བཏང་བ་ཡིན་ན། ཨ་ནི་ག་དུས་ན་ཁོ་ཅིག་ཡར་རྒྱས་དང་ལས་ཀ་བྱེད་ཡ་ལ་ཞེད་སྣང་འདྲ་བོ་ཞིག་སྐྱེ། ཨ་ནི་ཕ་གི་ཡིན་ན་ག་དུས་ཡིན་ན་རེད་ད། ཅིག་མདོག་ངན་ས་དེ་ནས་ཨ་ནི་བྱེད་ཡོང་མཁན་འདྲ་བོ་ཞིག་དཔེར་ན་ཆ་བཞག་ན་ང་རང་ཚོ་རྒྱལ་རབས་དང་ལོ་རྒྱུས་ཀྱི་ནང་ལ་བསམ་བཏང་བ་ཡིན་ན་བོད་ལབ་ཡ་དེ་ཨ་ནི་མི་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཨ་ནི་རང་བཙན་གྱི་རྒྱལ་ཁབ་ཡིན་པ་གང་ཞིག་ལ་ཨ་ནི་ལོ་རྒྱུས་ཨ་ནི་ཨེ་ཤེ་ཡ་ནང་ལ་སྐད་གྲགས་བཞག་བསྡད་ཡོད་ཀྱི་དེ་འདྲའི་གི་ཨ་ནི་ཅིག་ལོ་རྒྱུས་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད། རེད་དེ་ཡིན་པ་ཡིན་ན་ཡང་ད་མཚམས་ཅིག་ལ་ཨ་ནི་ད་ཅིག་ཕྱི་ལོ་800་འདྲ་བོ་ད་གོང་ས་མཆོག་སྐུ་ཕྲེང་བརྒྱད་པ་བདུན་པ་དྲུག་པ་ཨ་ནི་10་པ་དེ་ཚོའི་སྒང་ལ་ཏོག་ཙམ་ཏོག་ཙམ་ཅིག་དེ་བ་ལ་ཉམས་རྒུད་ཕྱིན་པ་འདྲ་བོ་དང་ཨ་ནི་གཞན་གྱི་གནོན་ཤུགས་འདྲ་བོ་སླེབས་པ་དེ་འདྲ་བྱུང་བ་རེད། དེ་གཞི་ལ་བཞག་བྱས་ནས་ཨ་ནི་སྐད་ཆ་བཤད་བསྡད་ཀྱི་འདུག་ཨ། དེ་གཞི་ལ་བཞག་པ་ནི་ང་ཚོ་ག་དུས་ཡིན་ན་ཡང་རེད་ད། སོ་སོ་ལ་ཨ་ནི་ཅིག་ལེགས་པའི་ཆ་ག་རེ་ཡོད་པ་ཡིན་ན་དེ་ཨ་ནི་སྐད་ཆ་བཤད་བྱས་ནས་པོའིན་ཊི་ཤུགས་ཆེ་ད་པོའིན་ཊི་ལབ་ན་ཨིན་སྐད་རེད་བ། ད་སོ་སོ་ལ་ཅིག་ལབ་ཡ་དེ་ཤུགས་ཆེ་དེ་ག་བ་ནས་ཡོད་པ་ཡིན་ན་དེ་ཚུར་སྒྲུག་བྱས་ནས་ཨ་ནི་མི་རྒྱལ་ཁབ་གཞན་པ་མཉམ་དུ་ལ་སྐད་ཆ་བཤད་དགོས་རེད་མ་གཏོགས་པའི་སོ་སོ་གི་ཅིག་ཏོག་ཙམ་ཅིག་སྐྱོན་ཡོད་རྒྱུ་དེ་ཆ་ཚང་ཞིག་བཏོན་བསྡད་པ་ཡིན་ན་རེད་ད། ཨ་ནི་རང་སྐྱོན་རང་གིས་བཏོན་པ་ནང་བཞིན་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་འདུག་སེ་བྱས་ནས་ཨ་ནི་རྒྱ་མི་གི་ངོས་ནས་ལོ་རྒྱུས་དེ་འཁྱོག་བཤད་ཅིག་བྱེད་ཀྱི་ཡོད་རེད། ཨ་ནི་སོ་སོའི་ངོས་ནས་རེད་ད་དེ་ཁས་ལེན་བྱས་ནས་དེ་ནི་དེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་དེ་ཅིག་ཞེ་པོ་ཅིག་ ག་ལབ་དགོས་རེད། སྐྱོན་ཆེན་པོ་ཡིན་པ་གི་བཟོ་ལྟ་བྱས་བྱས་ནས་ག་དུས་ནས་སྐད་ཆ་བཤད་དེ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཅིག་ག་ལབ་དགོས་རེད། ནོར་འཁྱོག་དེ་འདྲ་མ་ཡིན་པ་བྱས་ནས་ཨ་ནི་དམིགས་བསལ་གྱི་ཅིག་ད་བོད་དེ་ཨ་ནི་ལྷ་ས་གཅིག་པོ་ཅིག་དང་དབུས་གཙང་གཅིག་པོ་ཅིག་མ་གཞི་ཨ་ནི་མར་ནས་ཡར་ཡོང་ན་ཡང་གཞན་པ་ཅིག་ཡིན་ཀྱོག་ཨ་ནི་ཡར་ནས་མར་འགྲོ་ན་ཡང་གཞན་པ་ཅིག་ཡིན་ཀྱོག་དེ་འདྲ་ཞིག་བཤད་བསྡད་འདུག་ག་ལ། དེ་ཨ་ནི་སོ་སོ་ལ་སོ་སོ་ལ་ཁ་འཐོར་དགུ་འཐོར་ལ་བཏང་གི་ཡོད་པ་གི་ཨ་ནི་ཅིག་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་རེད་བ། ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ཅིག་འདྲི་དགོས་རེད་ལབ་ཡ་འདྲ་བོ་དང་དེ་ཚོ་དྲངས་ཏེ་ཨ་ནི་བོད་རྒྱ་ནག་གི་ཆ་ཤས་རེད། ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡ་དེ་ཚོ་དྲངས་ཏེ་ཨ་ནི་ཅིག་ཆེད་དུ་མངགས་ནས་བྱེད་ཀྱི་ཡོད་པ་འདྲ་བོ་ཞིག་དེའི་དངོས་གནས་ཀྱི་ཅིག་མ་འོས་པ་ཅིག་རེད་བསམ་གྱི་འདུག་རེད་བ། དེ་ཡིན་པ་རྒྱུ་མཚན་ལ་བརྟེན་བྱས་ནས་ད་ཁ་ནོར་བ་དེ་ཚོ་ནོར་བ་རང་རེད་བ། ཞེ་དྲག་བྱས་ཀྱི་མི་འདུག་མ་འོངས་པ་ལ་སྲིད་སྐྱོང་ག་འདྲ་ཞིག་ན་དང་པོ་དེ་ཆ་རྐྱེན་དང་པོ་དེ་དགྲ་གཉེན་ངོ་ཤེས་པ་ཞིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་ལས་རིམ་གསུམ་པ་དེ་བགྲོ་གླེང་པ་ནང་ཁུལ་ནས་ཡ་ཨ་ནི་གང་ཟག་རེ་རེ་ལ་ཡ་དྲི་བ་རེ་རེ་བསྐུར་ཡ་གི་གོ་སྐབས་ཅིག་ཡོད། ལས་རིམ་དམིགས་བསལ་ཅིག་ཡིན། དེ་ཡིན་དུས་ཙམ་པ་དང་པོ་ཚེ་བརྟན་ལྷ་རྒྱལ་ལགས་ནས་འགོ་འཛུགས་བྱས་ཨ་ནི་དྲི་བ་རེ་རེ་གནང་རོགས་གནང་ཞུ་ཡ་ཡིན། ཁོང་རྣམ་པ་གཉིས་དྲི་བ་ཞིག་བསྐུར་ན་ད་ངའི་དྲི་བ་དེ་ངས་བསམ་བློ་བཏང་སྟེ། དྲི་བ་དེ་ད་ཁྱེད་རྣམ་པ་སུས་ལན་རྒྱག་ན་ཁྱད་པར་ད་ཅིག་མི་འདུག་ཡིན་ན་ཡང་དྲི་བ་དེ་ད་རིང་ད་སྤྱི་འཐུས་དེ། སྤྱི་འཐུས་དེང་སང་མང་པོ་ལངས་མཁན་མང་པོ་ཞུ་འདུག་བ། ད་སྤྱི་འཐུས་དེང་སང་རག་རི་མ་ར་བར་ཆ་ལོ་ཞབས་ལ་གཅིག་འདུག་མང་དྲགས་ར། ཡིན་ན་ཡང་སྤྱི་འཐུས་ལངས་མཁན་དང་ཡིན་ན་འདྲ། སྲིད་སྐྱོང་ལངས་མཁན་ཡིན་ན་འདྲ། སུ་ལངས་ཀྱི་ཡོད་ན། འདི་ལངས་མཁན་དེ་ཚོ་གི་བསམ་བློ་འཁྱེར་སྟངས་འདི། དེ་ནི། བོད་རང་བཙན་སླར་གསོ་བྱེད་ཡ་ལ་བསམ་བློ་གལ་ཆེན་པོ་བཏང་མཁན་ཅིག་དགོས་ཀྱི་ཡོད་རེད་དང་། ཡང་འདི་མེད་པ་གི་རྒྱ་མི་གི་འོག་ལ་ཕར་མགོ་བཏགས་ནས་བསྡད་ཀྱི་ཡིན་ལབ་ནས་ད་དུང་དབུ་མའི་ལམ་གྱི་སྲིད་བྱུས་འོག་ལ་འགྲོ་གི་ཡིན་ལབ་ནས་བསྡད་དགོས་ཀྱི་ཡོད། ད་འདི་གཉིས་ག་འདི་དགོས་ཀྱི་ཡོད་རེད་ཟེར་ད། ཁྱེད་རྣམ་པ་སུ་གསུང་ན་འགྲིག་གི་འདུག་ད་དམིགས་བསལ་ངག་དབང་བཀྲ་ཤིས་ལགས་ད་རྒན་པ་ཡིན་ད་ཅིག་གསུང་རོགས། རེད། ད་ངས་དེ་གི་གོང་དུ་སྲིད་སྐྱོང་གི་ཨ་ནི་དེ་དང་འདྲ་བོ་ཞིག་རེད། གཙོ་བོ་དེ་དགྲ་གཉེན་ངོ་ཤེས་པ་ཞིག་དགོས་ཀྱི་འདུག་དགྲ་གཉེན་ངོ་ཤེས་པའི་གི་ཐོག་ནས་ཨ་ནི་ད་ང་ཚོའི་གི་གྲོས་ཚོགས་ལབ་ཡ་དེ་ཁྲིམས་བཟོ་ལྷན་ཚོགས་ཅིག་ཡིན་དུས་སྒང་ལ་ཁོ་བཅའ་ཁྲིམས་ལ་འགྱུར་བ་གཏང་དགོས་དུས་སྒང་ལ་ཨ་ནི་ད་ང་ལ་དྲི་བ་དེ་སླེབས་པ་ཡིན་ན། ངའི་བསམ་བློ་ལ་ཡོད་པ་དེ་ངས་བཤད་ཀྱི་རེད་བ། ངའི་བསམ་བློ་ལ་ཡོད་པ་དེ་ག་རེ་རེད་ལབ་ན། ང་ཨ་ནི་རང་བཙན་འཐབ་རྩོད་པ་ལབ་ན་ད་རང་བཙན་འཐབ་རྩོད་པ་ཡིན་མིན་ཧ་མ་གོ། ཡིན་ན་རང་བཙན་གྱི་བསམ་བློ་ཡོད་དེ་རྒྱབ་ཀྱི་རྒྱལ་ཁབ་དེ་རང་བཙན་བྱུང་ན་བསམ་པ་ཞིག་རང་བཙན་ཞིག་རག་པ་ཡིན་ན་དེ་ནས་དེའི་ནང་ལ་ཡོད་པ་ཆོས་དང་རིག་གཞུང་དང་ག་རེ་ཡོད་ཚང་མ་ཅིག་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་བསམ་པ་ཞིག་མ་འོངས་པ་ལ། ཨ་ནི་རང་བཙན་མེད་པ་ཡིན་ན། ཨ་ནི་འདི་ཆ་ཚང་ཅིག་ག་ལེ་ག་ལེ་ག་ལེ་ཡལ་འགྲོ་ས་རེད་བསམ་བསམ་དེ་འདྲའི་གི་ཨ་ནི་བསམ་བློ་ཡོད་དེ་ཉིད་ཀྱི་མི་ཅིག་ཡིན་དུས་སྒང་ལ་ཨ་ནི་རང་བཙན་འཐབ་རྩོད་བྱེད་མཁན་ཅིག་ཡོད་པ་ཡིན་ན་ད་ཨ་ནི་ཡག་ཤོས་རེད་བསམ་གྱི་འདུག་ད་ངའི་གོ་དྲི་བ་དེ་ཚེ་བརྟན་ལགས་རྒྱག་ཡིན་ད། ད་ང་རང་ཚོ་སྲིད་སྐྱོང་དེ་སྤྱིར་བཏང་གོ་ག་ལ་གི་ད་ང་ཚོ་སྔ་མ་འདྲ་ཡིན་ན། སྐྱབས་བཅོལ་བ་ཡིན་པ་གཅིག་ལ། ད་ང་ཚོ་སྲིད་སྐྱོང་ཡར་སླེབས་གི་ད་སྔ་མ་ཡིན་ན་ང་ཚོ་ཨ་རི་གི་དེ་རོགས་དངུལ་མང་པོ་ཞེ་པོ་ཅིག་ས་ཡ་14་ཙམ་ཅིག་གནང་གི་ཡོད་རེད་བ། ད་དེ་ཚོ་ད་ལྟ་ཁྱེད་ལ་ཉེ་བ་ཅིག་ད་ཕལ་ཆེར་ཆ་ཚང་ཅིག་ཆགས་ཚར་རེད་བ། ཨ་ནི་དེ་ཡིན་དུས་ཨ་ནི་ད་ལྟ་གི་སྲིད་སྐྱོང་ལངས་མཁན་དེ་ནང་ལ་མི་གཞན་འདྲ་ཅིག་འདུག་བ། དེ་ནང་ལ་ཡར་ལ་དངོས་གནས་དེ་ཚོ་སུ་སླེབས་པ་ཡིན་ན་དེ་འདྲའི་གི་རོགས་དངུལ་རག་ཡ་ལ། རག་ཐུབ་ངེས་འདུག་དེ་འདྲའི་རག་ཡ་ལ་ནུས་པ་ཡིན་ངེས་མི་མཐོང་གི་འདུག་པས་ཟེར་དེ་རེད། ཨོ་ད་འདི་སྤྱིར་བཏང་གི་ད་ཚོད་དཔག་འདྲ་བོ་ཅིག་བྱེད་ཡ་རེད་བ། ད་སྤྱིར་བཏང་ད་ད་ལོ་ཀྲོམ་སྲིད་གཞུང་ཡར་སླེབས་ནས་བཟུང་སྟེ་ང་ཚོ་བཙན་བྱོལ་གཞུང་ལ་ཡང་རོགས་དངུལ་འདི་ད་ཆད་ངེས་འདྲ་བོ་ཅིག་ཆགས་རེད་བ། ན་ཁ་སང་ཉེ་ཆར་གོ་ཡ་བྱས་པ་ལ་ད་ཅིག་མི་ལིན་ཁ་ཤས་ཅིག་ཡང་བསྐྱར་དུ་གནང་གི་རེད་ཟེར། གནང་གི་ཡིན་ཟེར་དེ་འདྲ་གསུངས་བཞག་པ་གཅིག་བྱས། ཡིན་ན་འདི་ད་ལྟ་ལག་པ་རག་མེད་པ་གཅིག་ལེན་ཐུབ་མེད་པ་གཅིག་ད་ལྟ་སྲིད་སྐྱོང་ཕྱིར་ངེས་ཅིག་ད་མ་འོངས་པ་ལ་ཡང་དེ་འདྲའི་སྒང་ལ་ཡང་རག་ཡག་གི་ཆེད་དུ་ཡང་ཐབས་ཤེས་བཏང་ཐུབ་མཁན་ད་ལྟ་སྲིད་སྐྱོང་བཞི་པོ་ལ་སུ་ཡོད་ས་རེད་བསམ་ས་རེད། ད་དེ་འདྲའི་གི་ད་ལབ་ན་ད་ང་གི་བསམ་བློ་བཏང་ན་ད་ཁོང་ཚོ་མི་བཞི་འདི་བཞི་ལྔ་ཞིག་འདུག་དེ་སྲིད་སྐྱོང་ལངས་མཁན་འདི་པོ་ནི་ཨོ་ཁ་ཚར་དེ་དྲག་གི་རེད་དྲན་གྱི་འདུག་ངས་བསམ་པ་སྐད་ཆ་དྲང་པོ་ཞུ་ན་ཡང་འདི་ང་ཨོ་ཁ་ཚར་དགའ་ཕྱོགས་གཏོགས་དེ་འདྲ་ཅིག་མེད། ང་སྤེན་པ་དེ་ལ་དེ་མ་དགའ་དེ་འདྲ་ཅིག་བྱས་མེད། སྤྱིར་བཏང་གི་ཨོ་ཁ་ཚར་ཡང་དེ་འདྲའི་སྒང་ལ་ཁོ་དེ་སྔའི་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་ལ་ཡང་ཁོ་རང་འདི་ཚོ་སྒང་ལ་ཡང་ཕྱག་ལས་གནང་བསྡད་པ་སོང་ཙང་འདི་གི་ལས་གཞི་འདི་སྒང་ལ་ཡང་འགོ་ཚུགས་པོ་དང་། དེ་ཡག་པོ་ར་ཅིག་ཡོད་ཀྱི་རེད་དྲན་གྱི་ཡོད། ང་ལ་རེ་བ་ཅིག་ཡོད། དེ་བྱེད་དུས་དེ་ང་ཚོ་ལ་ཡ་ད་དཔལ་འབྱོར་དངུལ་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། དེ་དངུལ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་འདི་ལ་ཡ་དེ་ཕྱག་ལས་གནང་ཐུབ་མཁན་དེ་འདི་ག་ལ་ཉམས་མྱོང་ཡོད་མཁན་མི་གཅིག་ད་ཡོད་དགོས་རོ། ད་ད་ལྟ་སྤེན་པ་ད་ལྟ་གི་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་སྐབས་སུ་ལ་ཡ་ད་དངུལ་རག་ཡ་མེད་རག་རྒྱུ་ད་ཕར་བཞག་ད་མེད་མཁན་རེད་འགྲོ་བ་རོ། འདི་ངེད་ཀྱི་ཀྲོམ་སྲིད་གཞུང་གི་དངུལ་མང་པོ་སྟེར་བཏང་ཡིན་ན། ཁོ་རང་གི་འཛིན་སྐྱོང་སྐབས་སུ་ལ་ལོ་བཞི་དང་ཕྱེད་ཀ་ནང་ལ་ཡ་ཁོ་རང་གི་སྟངས་འཛིན་བྱེད་མ་ཐུབ་པ་རེད། སྟངས་འཛིན་སུ་ག་རེ་བྱེད་མ་ཐུབ་རེད་ཟེར་ན་དངུལ་མ་རག་ཡ་བྱུང་བ་རེད་བ། ཆད་རེད། ག་རེ་བྱེད་མ་ཐུབ་ན། རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་དང་VOA དེ་ཚོ་ལ་དེ་ནི་སྣང་བ་ག་རེ་བྱས་ནས་རེད་བ། དངུལ་དེ་ཨ་རི་གཞུང་ནས་ལེན། དེ་ནས་ཁ་ནས་གང་བྱུང་མང་བྱུང་ཉིད་དུ་བཤད། རྒྱ་གར་ནང་ནས་ཤ་སྟག་བཤད། འདྲ་མི་འདྲ་བཤད། དེ་ནས་ཀྲོམ་སྲིད་གཞུང་ལ་དགག་པ་བརྒྱབ། དཔེར་ན་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ལོ་རྒྱུས་ཀྱི་ཐོག་ལ་ཡང་དེ་ནི་བོད་དེ་རང་བཙན་ཡིན་མཁན་གྱི་གྲོས་འཆར་བཏོན་མཁན་གྱི་དེ་ནི་སེ་ནེ་ཊར་དེ་ཚོ་ལ་ཡང་གསར་འགྱུར་གྱི་ཁོ་ཚོ་གསར་འགྱུར་དྲི་བ་དྲིས་ལན་མ་བྱེད། དེ་ཚོ་ལ་མཐོང་ཆུང་བཏང་། མི་དགོས་ཡ་གི་དེ་བོད་དེ་ཅིག་རྒྱ་མི་འོག་ལ་བཟོ་ཡ་དེ་འདྲའི་ཁྱད་རྟགས་ག་ལ་ཡ་དེ་ཁོ་ཚོ་གི་ལས་ཀ་བྱེད་ཡོང་དེ་དེ་ནི་ཀྲོམ་སྲིད་གཞུང་གི་ཛར་བཀག་པ་དང་ཚང་མ་དེ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་དང་VOA དང་ཚང་མ་པིར་འདི་མི་དེ་ག་ལ་ང་ཚོ་དངུལ་པའི་རོགས་རམ་དེ་བཅད། འོ་དེ་བྱེད་དེ་ད་མ་འོངས་པ་ལ་ཚུར་དངུལ་རག་ཡ་བྱེད་མཁན་ལ་སྲིད་སྐྱོང་གཅིག་ད་ཁྱོད་རང་གིས་ང་ལ་དྲི་བ་འདི་ནང་ལ་ངས་ཁོང་ཚོ་མི་བཞི་ལྔ་དེ་དགོས་ནི་ད་ངས་ཨོ་ག་ཚ་ཏིས་དྲག་ས་རེད་བསམ་ཚོད་ར་ཅིག་ང་ཁོ་ལ་རེ་བ་ཏིས་ཅིག་ཡོད་ནི། ད་ངའི་དྲི་བ་དེ་སྲིད་པའི་ལྷ་རྒྱལ་ཡིན་ད། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་ད་དེར་སྲིད་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་ན། ད་སྤྱི་འཐུས་མང་པོ་ཞིག་ལངས་ཡོང་གི་ཡོད་རེད། དེ་ཡིན་ན་ཡང་སྤྱི་ཚོགས་ད་དྲ་ལམ་ཁག་ལ་མི་མང་པོ་ཅིག་གིས་ག་རེ་ལབ་བསྡད་ཀྱི་ཡོད་རེད་ལབ་ན། ཨ་ནི་རང་བཙན་གྱི་དམིགས་ཡུལ་ཡོད་ཀྱོག་རང་བཙན་གྱི་ལྟ་བ་ཡོད་ཀྱོག་དེ་ཨ་ནི་སྤྱི་འཐུས་ལ་ལངས་ཆོག་གི་མ་རེད། ལངས་ཡ་ཡོད་མ་རེད་ད་ལབ་ཡ་གཅིག་བྱས་པ། ཨ་ནི་ད་ལྟ་རང་བཙན་གྱི་ལྟ་བ་ཡོད་དེ་ཉིད་སྤྱི་འཐུས་ནང་ལ་ཡོད་བསྡད་པ་དེ་གས་དེ་ལ་འོས་ཤོག་བླུག་ཡ་ཡོད་མ་རེད་ད། དེ་འདྲའི་གི་ཨ་ནི་ཅིག་ད་ཨིན་ཇིའི་ཐོག་ལ་ནེ་གེ་ཊིབ་ཀེམ་པེན་འདུག་ར། ཨ་ནི་ཁ་ཤས་ཅིག་གིས་དེའི་སྒང་ལ་ཨ་ནི་སྤྱི་འཐུས་དེ་ལངས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འོག་ལ་འགྲོ་གི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེ་ལ་ཨ་ནི་བྱེད་ཆོག་གི་མ་རེད་ད་ས། ཨ་ནི་རང་བཙན་གྱི་ལྟ་བ་བྱེད་མཁན་ཅིག་ལངས་ཆོག་གི་མ་རེད་ད་ལབ་ཡ་དེ་འདྲའི་གི་དེ་འདྲའི་ཡན་ཆད་ནས་སྐད་ཆ་བཤད་ཡོང་གི་འདུག་འདིའི་སྒང་ལ་ཨ་ནི་ཁྱེད་རང་གི་བསམ་ཚུལ་ག་རེ་ཡོད། ད་དེ་བསམ་ཚུལ་དང་པོ་སྐོར་ཐོབ་ཆ་སྐོར་གྱི་སྐད་ཆ་འདི་བཤད་ཡོང་འདི་ངའི་བསམ་བློ་ཁ་ཆ་བོད་བསོད་ནམས་ཟད་མ་རེད་ན་དྲན། བོད་རང་བཙན་བཟོ་མཁན་གྱི་སྤྱི་འཐུས་གཅིག་འདི་ལ་བསམ་བློ་འཁྱེར་མཁན་སྤྱི་འཐུས་ཀྱི་ལངས་ཆོག་གི་མ་རེད་ལབ་ན། ལངས་ཆོག་གི་མ་རེད་དེ་ང་ཚོ་བོད་པ་ནང་དེ་འདྲ་བཤད་བསྡད་མཁན་མི་བྱུང་ན་དེ་ང་ཚོ་བསོད་ནམས་ཟད་པའི་རྟགས་མཚན་མ་གཅིག་འདི་ཆགས་ཀྱི་ཡོད་རེད། ན་ང་ཚོ་དགོས་རྒྱུ་དེ་རང་བཙན་རེད་བ། ང་ཚོ་ལོ་རྒྱུས་དེ་ག་རེ་གི་བདག་པོ་རྒྱག་ཐུབ་རེད། རང་བཙན་གྱི་བདག་པོ་རྒྱག་ཐུབ་རེད། ང་ཚོ་མ་འོངས་པའི་མདུན་ལམ་དེ་ག་རེ་གི་བཟོ་ཐུབ་རེད། རང་བཙན་གྱི་བཟོ་ཐུབ་རེད། མ་འོངས་པ་ལ་ཡང་བོད་འདི་བོད་ནང་བཞིན་བྱས་ནས་བདག་པོ་དེ་ག་རེ་གི་རྒྱག་ཐུབ་རེད། བོད་རང་བཙན་གྱི་རྒྱག་ཐུབ་རེད། དབུ་མའི་ལམ་དེ་རྒྱ་མི་བ་ལ་ཕར་བསྡད་ཀྱི་ཡིན་ན་དེ་ངས་ཁྱེད་ཚོ་ལ་སྐད་ཆ་དྲང་པོ་བཤད་ཀྱི་ཡིན་ན། བོད་ནང་ལ་ཡང་བོད་མི་ས་ཡ་དྲུག་དང་བདུན་བརྒྱད་ཅིག་ཡོད། འདིའི་ནང་ལ་ཡང་རྒྱ་མི་ས་ཡ་20་30་སླེབས་ན་ང་ཚོ་བོད་འདི་པོ་ཐིམ་འགྲོ་གི་རེད། འདི་ཅི་སྟེ་ང་ཚོར་དགོས་རྒྱུ་ག་རེ་འདུག་རང་བཙན་རེད་འདུག་ག་ཚོད་འདི་ལ་དེ་འགྲིག་གི་མི་འདུག་ལབ་མཁན་མི་གཅིག་གིས་དང་ང་ཚོ་སྤྱི་ཚོགས་ནང་དེ་འདྲའི་མི་མང་པོ་སླེབས་ཡོང་ན་ང་རང་ཚོ་བསོད་ནམས་ཟད་པའི་རྟགས། དེ་ཅི་སྟེ་འདི་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་གི་བསམ་བློ། དེ་ནི་མི་རིགས་ལ་ཤ་ཞེན་མེད་མཁན། རྒྱལ་ཁབ་ལ་ཤ་ཞེན་མེད་མཁན། ནི་སོ་སོ་གི་སོ་སོ་གང་ཡིན་པ་ངོ་མ་ཤེས་མཁན། དེ་འདྲའི་མི་གཅིག་གིས་ཟེར་བ་དེ་སྐུ་སྲིད་རེད། སོ་སོ་ངོ་ཤེས་མཁན་མི་གཅིག་མི་རིགས་ལ་ཤ་ཞེན་ཡོད་མཁན་གཅིག་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་གཅིག་མ་འོངས་བོད་མདུན་ལམ་དེ་ཧ་གོ་མཁན་མི་གཅིག་ཡིན་ན་དུས་ནམ་ཡང་དྲི་བ་དེ་དྲི་སྲིད་ཀྱི་མ་རེད། དེ་འདྲའི་དྲི་མཁན་མི་གཅིག་ཡོད་ན་ནི་འདི་ང་ཚོ་གི་ཕལ་ཆེར་བོད་པ་མ་རེད་ལབ་ན་ཆོག་གི་རེད་ཟེར་ངས་དེ་ག་རེད། ལགས་སོ། ཐུགས་རྗེ་གནང་། ད་དེ་རིང་ལས་རིམ་མཐའ་མ་དེ་ད་ང་ཚོ་བགྲོ་གླེང་པ་ཚང་མ་གིས་ཨ་ནི་སྐར་མ་གསུམ་གསུམ་བྱས་བྱས་དེ་ནས་གསན་གཟིགས་གནང་མཁན་ལ་འཚམས་འདྲི་དང་ཕྱོགས་ཡོངས་ནས་ཨ་ནི་བོད་མི་ཡོངས་ལ་ཡ་སྒེར་གྱི་བསམ་ཚུལ་རེ་རེ་ཞུ་ཡ་གི་གོ་སྐབས་ཕུལ་གྱི་ཡིན། དེ་ཉིད་ལ་ཡ་ཨ་ནི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་ས་ཀལ་བོའི་ངོས་ནས་ཨ་ནི་དེ་རིང་དེ་བསམ་ཚུལ་ཞིག་ཞུས་པ་ཡིན་ན། དེ་རིང་གི་དྲི་བ་གཉིས་དེ་ཡོང་རྒྱུ་གི་སྲིད་སྤྱི་གཉིས་ཀྱི་གནད་དོན་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཆ་ཤས་ཤིག་ལེན་བྱས་ཨ་ནི་བཀའ་མོལ་ཅིག་ཞུ་བ་ཡིན་ན། སྲིད་སྐྱོང་དང་སྤྱི་འཐུས་གཉིས་དེ་ད་ནི་ད་ང་ཚོ་2025་ནས་2035་བར་དུ་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ཨ་ནི་དཀྱོག་མཚམས་གནད་འགག་ཆེ་ཤོས་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་འདིའི་ལོ་10་འདི་ནང་ལོགས་ལ་མཛད་གཙོ་རྣམ་པ་ཙམ་མ་ཡིན་པར་མི་མང་གིས་ཡང་ཨ་ནི་འགན་འཁྱེར་དགོས་ཡ་དང་། ཨ་ནི་ད་རིང་གི་ལོ་ལྔ་གི་རྗེས་ལ་ཡང་བསྐྱར་ཨ་ནི་གནས་སྟངས་དེ་དྲག་རུ་མ་འགྲོ་བ་ཡིན་ན། དེ་ནི་ང་ཚོ་བོད་མི་ཚོ་གིས་ད་འགན་འཁྱེར་ཡ་ལ་ཨ་ནི་ ཏག་ཏག་ཞིག་བསྡད་ཀྱི་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་གི་སྲིད་སྐྱོང་སྲིད་སྤྱི་གཉིས་ཀྱི་འོས་བསྡུ་རྗེས་ལ་ཡ་ཨ་ནི་ལོ་5་བྱས་ལོ་10་དེའི་ནང་ལོགས་ལ་ཡ་ད་འདས་པའི་དུས་ཡུན་ནས་ཨ་ནི་ཤུགས་ཆེ་དང་ནུས་པ་མཉམ་སྤུངས་རྡོག་རྩ་གཅིག་སྒྲིལ། ད་དོན་མདོར་བསྡུ་ན་ང་ཚོ་རྒྱལ་ཁབ་ཚོ་སླར་གསོ་བྱེད་དགོས་ཡ་གི་ཨ་ནི་གནད་འགག་ཅིག་ལ་ཡ་ངོས་འཛིན་ཞུས་པའི་ཐོག་ནས་དེ་རིང་གི་བགྲོ་གླེང་འདི་གོ་སྒྲིག་ཞུས་པ་ཡིན། ད་དེ་ནས་མཐའ་མའི་མཇུག་བསྡོམས་ཀྱི་སྐར་མ་གསུམ་གསུམ་བྱས་བྱས་ཚེ་བརྟན་ལྷ་རྒྱལ་ལགས་ནས་འགོ་བཙུགས་བྱས་མཐའ་མ་མཇུག་བསྡོམས་ཀྱི་གཏམ་བཤད་བཀའ་སློབ་རེ་གནང་གནང་ཞུ། ཨོ་ལགས་སོ། ད་མཇུག་བསྡོམས་ཟེར་དུས་ད་དེ་རིང་ད་རིང་དྲ་རྒྱ་འདིའི་བརྒྱུད་ནས་བོད་ཀྱི་འཐབ་རྩོད་བརྒྱུད་ལམ་འདིའི་ནང་གི་བརྒྱུད་ནས་ཐོག་ནས་དེ་ངའི་མི་མང་བོད་མི་ད་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མ་ལ་ཡང་རེ་འདུན་ཅིག་ཞུ་ཡ་ཡིན། རེ་འདུན་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་རིང་ད་སྲིད་སྤྱི་གཉིས་ཀྱི་འོས་ཤོག་དེའི་སྐབས་སུ་ལ་ཡང་ཚང་མ་གི་སྐད་ཆ་དྲང་པོ་ཡིན་བ། ལས་ཀ་ག་རེ་གནང་གི་ཡིན་ན། ཕྱག་ལས་ག་རེ་གནང་གི་ཡིན་ན། ད་འོས་ཤོག་སུ་ལ་བླུག་གི་ཡིན་ན། བསམ་བློ་ག་རེ་བཏང་རོགས་བྱེད་ཞུ་གི་ཡོད་ན། ངའི་གི་ཕྱོགས་དང་ཁོ་གི་ཕྱོགས། ཁོ་འཇོན་གི་མེད་ན་ཡང་འདི་ངའི་གི་ཕྱོགས་ཡིན། སྡིག་པ་མི་ཐུབ་བྱས་ནས་འོས་ཤོག་མ་བླུག་རོགས་བྱེད། ག་རེ་ཡིན་ན་བོད་རྒྱལ་ཁབ་འདི་དང་བོད་མི་རིགས་འདི་དང་ང་རང་ཚོ་གི་ད་གལ་ཆེ་ཤོས་འདི། ཞེ་དྲག་ཐག་རིང་པོ་བོད་རྒྱལ་ཁབ་ལོ་100་200་རྒྱབ་ལ་བསམ་བློ་བཏང་མ་ཐུབ་ན་ཡང་གལ་ཆེ་ཤོས་འདི་རྩ་ལ་ཡོད་པའི་གི་སྐྱབས་མགོན་རིན་པོ་ཆེ་ལ་བསམ་བློ་བཏང་ནས་འདུག་བ། དགུང་ལོ་90་ཕེབས་ཚར་ནས་དགུང་ལོ་བགྲེས་པོ་འདི་འདྲ་ཆགས་བསྡད་ཡོད། ད་སྐྱབས་མགོན་རིན་པོ་ཆེ་ལ་ཡང་དངོས་གནས་ཤ་ཚ་དང་ནམ་རྒྱུན་ང་ཚོ་བོད་པ་མི་ཚང་མ་ཁ་ནས་ལབ་མི་འདུག་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ནི་ཅིག་ཡིན་ཟེར། ཁོག་པའི་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཤ་ཚ་བྱས་ནས་རེད་བ། མི་ཡག་པོ་ཅིག་གདམ་པར་བྱེད། ང་རང་ཚོ་མ་འོངས་པ་གི་ད་སྲིད་བྱུས་ཡིན་ན་སྲིད་སྐྱོང་ཡིན་ན་འདྲ། དེ་ནས་སྤྱི་འཐུས་ཡིན་ན་འདྲ་ཡག་པོ་གདམ་པར་བྱེད་ཟེར་བ། དེ་ནས་ངོ་དགའ་དཔེ་ལས་ཤེས་མཁན་དང་། དེ་ནས་སོ་སོ་ཁེ་ཕན་སྒྲུབ་བསྡད་མཁན་དང་དེ་འདྲས་མ་གདམ་པར་བྱེད། ག་རེ་ཡིན་ན་མི་སུ་གདམ་གི་ཡིན་ན་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་ཕན་གྱི་འདུག་དེ་ནས་བསམ་བློ་བཏང་མཁན་ཅིག་ཡིན་ན། འདི་ནི་ངས་ཁ་གསལ་བོ་བཤད་ཡ་ཅིག་མི་མང་ཚང་མ་ལ་ཞུ་ཡ་ཅིག་ལ། བོད་རང་བཙན་སླར་གསོ་བྱེད་ལ་ན་བོད་རྒྱལ་ཁབ་སླར་གསོ་བྱེད་ལ་ཡ་ད། དབུ་མའི་ལམ་ལ་ན་ཕར་མགོ་བཏགས་ལ་ཡ་རྒྱ་མི་ལ། འོ་འདི་འགོ་ཚུགས་དགོས་ད། ཚོ་རིག་གི་དབུ་མའི་ལམ་བྱེད་ཀྱི་ཡིན། ང་དབུ་མའི་ལམ་ཤར་བསྐྱོད་བྱེད་ཀྱི་ཡིན། ང་འཐབ་རྩོད་བྱེད་ཀྱི་ཡིན་ལ། འདི་པ་མ་ཟད་མགོ་གཉིས་ཀྱི་སྐད་ཆ་རེད། འདི་དབུ་མའི་ལམ་ཟེར་མཁན་དེ་བོད་ཀྱི་འཐབ་རྩོད་དེ་ནང་ཡིན་ཟེར་གྱི་མ་རེད། བོད་ཀྱི་འཐབ་རྩོད་དེ་བོད་རང་བཙན་རེད། དབུ་མའི་ལམ་ཟེར་མཁན་དེ་མགོ་བཏགས་ཡ་རེད། འདི་ང་ཚོ་མགོ་ཤེས་དགོས་རེད། དེ་ནི་འདི་ཡག་པོ་མགོ་ཚུགས་ན་དེ་ནི་འོས་ཤོག་སུ་གདམ་དགོས་འདུག་སུ་གདམ་དགོས་མི་འདུག་གཅིག་དེ་རེད། གཉིས་ལ་ཡང་འདི་ཀུན་ནས་འདི་ལྷག་པར་དུ་ད་ལྟ་མི་བཞི་ལྔ་ཞིག་འདུག་དེ་ནི་ད་ལོ་གཅིག་བྱས་ན། མི་མང་ངོས་ནས་ཡང་མི་ཡག་པོ་དེ་འདྲ་ཁ་ཤས་བཏོན་ཡོང་མདོག་ཁ་པོ་རེད། དེ་ལ་མཐའ་མ་དེ་ལ་འོས་ཤོག་སུ་མང་རང་དེ་མི་གཉིས་གདམ་ལ་ཡ་ཅིག་དུས་ཚོད་ཤར་གྱི་རེད་བ། གཉིས་གསུམ་ཅིག་སླེབས་ཀྱི་རེད་བ། ད་འདིའི་སྐབས་སུ་ལ་དེ་ནི་ད་མི་གཉིས་ཀྱི་ཁྱད་པར་ཅིག་ནི་ང་ཚོ་བླུག་ཡ་རེད། འདི་བྱས་ཏེ་འོས་ཤོག་དེ་ཚོ་ལ་ཡང་འོས་ཤོག་བླུག་པའི་སྐབས་སུ་ལ་ཡང་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་དུས་ནམ་ཡང་མ་བརྗེད་རོགས་བྱེད་ཟེར། ད་ངའི་རེ་འདུན་འདི་ཡིན། འདི་ག་ལ་ཡིན་མ། ལགས་སོ། ད་མཐའ་མ་མཇུག་བསྡུ་དེ་ལ་ད་ང་ཚོ་རྒྱ་ཆེའི་མི་མང་ཡོངས་ལ་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སྐབས་ལ་ངས་ལས་ད་འོས་བསྡུ་དེ་གལ་ཆེན་པོ་ཆགས་ཡོད། དེ་ཡིན་དུས་དེ་ནང་ལ་ད་མ་ནོར་བ་ཅིག་ང་ཚོ་གདམ་ཐུབ་ཡ་དེ་གལ་ཆེ་ཤོས་ནང་ཆེ་ཡོད་དེ་རེད། དེ་ཡིན་དུས་སྤྱིར་བཏང་ད་ལོ་ཚོང་ཨ་རི་ནང་ཡིན་འདྲ་རེད། ཡུ་རོབ་ཡིན་འདྲ་སྤྱི་འཐུས་ལངས་མཁན་ཧ་ཅང་མང་པོ་ཅིག་འདུག་དེ་ཡིན་དུས་ད་སྤྱིར་བཏང་ལངས་དུས་ཆོག་གི་རེད་བ། རིགས་ཁ་ཤས་ཁ་ཤས་ངོས་ནས་བསམ་བློ་ཡག་པོ་བཏང་པ་ཡིན་ན་ང་རང་ཚོ་རེད་བ། ཨ་ནི་ང་ཚོ་བཙན་བྱོལ་ཤོན་འདུག་བོད་ཤོན་འདུག་ངོས་ལེན་ཅིག་བལྟས་ཚེ་ཅིག་བརྙས་བཅོས་འདྲ་གཏོང་བ་བཟོ་འདྲ་ཅིག་རིགས་ཁ་ཤས་སླེབས་བསྡད་འདུག་བ། འོ་དེ་ཡིན་དུས་ང་ཚོ་འོས་འཕེན་མཁན་དུ་སོང་ནོ་བ་ངོས་ལེན་ང་རང་ཚོ་མ་ནོར་བ་ཅིག་བོད་རྒྱལ་ཁབ་དང་བོད་མི་རིགས་ལ་བསམ་བློ་ཡིན་མཁན་ཅིག་དང་། ཨ་ནི་དེ་ལ་ནུས་པ་བཏོན་ཐུབ་མཁན་གྱི་མི་ཅིག་ང་ཚོ་འབུར་དུ་ཐོན་པ་ཅིག་ཡར་གཏོང་ཐུབ་དགོས་ཀྱི་རེད། དེ་ཡིན་དུས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡར་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་སྐུ་ཚབ་འཚོལ་ཐུབ་མཁན་ཅིག་དགོས་ཀྱི་རེད་བ། ད་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཚོ་བཀའ་ཤག་ཏུ་ཆགས་ཡོད་རེད། དེ་ཡིན་དུས་དེ་ནང་ལ་ཡར་ང་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཨ་ཡེ་ནང་གི་ད་ཡེ་སྒང་ནང་གི་ཚེ་རིང་ད་མི་ཡག་ཤོས་ཅིག་གདམ་དགོས་ཀྱི་རེད། དེ་ཡིན་དུས་དེ་མ་ནོར་བ་བྱས་ཡ་དེ་ང་ཚོ་ལས་འགན་དེ་ང་ཚོ་མི་མང་ལ་ཡོད་དེ། འོས་བླུགས་དུས་མི་མང་ལག་པ་ཡོད་རེད། འོས་ཐོབ་ཚོད་ཞུ་གི་དུས་གྲོས་ཚོགས་ཀྱི་ལག་པ་སླེབས་ཚར་རེད། གྲོས་ཚོགས་ཀྱི་ཐག་ག་རེ་བཅད་ན་ནི་དེ་དེ་ཤུལ་ལ་མི་མང་ལག་པ་གི་ལྷག་འགྲོ་ཡ་གལ་ཡོད་མ་རེད། མ་འོངས་པ་དེ་ཡིན་དུས་གྲོས་ཚོགས་ནང་ལ་ཡར་ལ་འཐུས་མི་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་ད་གདམ་དུས་མི་མང་ནང་གི་གདམ་ཁ་མ་ནོར་བ་ཅིག་ང་ཚོ་ཡོད་ལ་ལ་གདམ་ཤེས་དགོས་ཡོད་རེད། དེ་ཡིན་དུས་དེ་ལ་ཧ་ཅང་གི་གཟབ་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། སོ་སོ་ལུང་ཚན་གཅིག་པ་ཕ་ཤུལ་དུ་མི་ག་ཚད་མ་འཇོན་མཁན་ཅིག་ལ་སོ་སོ་ལུང་ཚན་གཅིག་པ་དེ་དང་སྤུན་ཀྱག་གཅིག་དང་དེ་འདྲ་གི་ཞེན་ཁོག་དེ་བླུགས་པ་ཡིན་ན་དེ་ང་ཚོ་རྩ་བ་ཉིད་འགྲིག་གི་ཡོད་མ་རེད། དུས་ཚོད་དགོས་ཡ་ཁོ་རང་ཡོད་མ་རེད། བོད་ཟེར་ལ་ཡ་ཅིག་ང་ཚོ་དེ་ཚིག་ཁོ་རང་བོད་བོད་རང་ལ་བསམ་བློ་གཏོང་མཁན་ཅིག་རྒྱལ་ཁབ་དང་མི་རིགས་རང་ཨ་ནི་གཅེས་པ་བྱས་ནས་ཨ་ནི་དར་རྒྱས་བྱས་ནས་ང་ཚོ་འགྲོ་དགོས་མཁན་ཅིག་བཏང་དུས། ལྷག་པར་དུ་ད་ལྟ་ང་ཚོ་ལུང་པ་ཤོར་དེར་དགྲ་བོ་རྒྱ་དམར་ལ་ ཁ་གཏད་བྱེད་ཐུབ་མཁན་ཅིག་དང་དེ་མགོ་ཁྲིད་ཐུབ་མཁན་ཅིག་མི་གཅིག་དགོས་ཀྱི་རེད། དེ་ཡིན་དུས་དེ་འདང་ངེས་དེ་ད་ང་ཚོ་མི་མང་ཕྱོགས་དེ་འོས་ལངས་མཁན་ནང་ལ་ཡོད་ལ་ད་ང་རང་ཚོ་གྲོགས་རོགས་དེ་གདམ་དགོས་ཀྱི་རེད་ཟེར། དེ་ཚོ་དང་དངོས་གནས་སོ་སོ་རྣམ་པ་ཚོ་གི་རིག་པ་བསྒྲིམས་ནས་དངོས་གནས་གདམ་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཟེར། མཐའ་སྡོམ་ཞུ་ཡ་དེ། ད་སྲིད་སྐྱོང་སུ་འཁོད་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་ལྷན་ཁང་སྟོང་པ་ལ་མ་བཞག་རོགས་བྱེད་ཟེར། ག་རེ་ལབ་ན། ལྷན་ཁང་བདུན་ཡོད་པ་དེ་བཀའ་བློན་བདུན་གྱི་ཡིན་དུས་སྒང་ལ་དེ་ངེས་པར་དུ་ཁོ་ག་རེ་ཟ་ཡོད་པ་ཡིན་ན་སྲིད་སྐྱོང་ཡིན་ན་ལས་སླ། ཨ་ནི་སྲིད་སྐྱོང་ཡིན་ན་ལས་སླ་ཡོད་དུ་ཡོང་གི་རྒྱུ་མཚན་ལ་བརྟེན་བྱས་ནས་ལས་ཀ་ག་རེ་ཡིན་པ་ཡིན་ན་ཅིག་རིག་པ་བསྒྲིམས་བྱས་ནས་བྱེད་ཡ། གཏམ་བཤད་ཅིག་བྱེད་ཡ་ཡིན་ན་ཁོ་སྔོན་ནས་ཅིག་སྔོན་ཚོད་ནས་གྲ་སྒྲིག་འདྲ་བོ་ཞིག་བྱས་བྱས་ནས་ཨ་ནི་ཅིག་མ་ནོར་བ་ཅིག་ཡོང་དགོས་ཡ་དེ་ཨ་ནི་ཆགས་ཀྱི་རེད། ག་རེ་ལབ་ན། ལྷན་ཁང་མང་པོ་ཅིག་སྟོང་པ་བཞག་དེའི་ཚབ་ཚང་མ་སོ་སོ་བྱས་བསྡད་པ་ཡིན་ན་ཨ་ནི་ག་བ་ཡིན་ན་རེད་ད་ཧབ་སུ་མ་ཐུབ་པའི་གནས་སྟངས་ཅིག་དང་ག་བ་ཡིན་ན་ཨ་ནི་ཅིག་ལྷག་བསྡད་རྒྱུ་ཅིག་ཆད་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་ཅིག་གྲོས་ཚོགས་ནང་ལོགས་ལ་བཀའ་བློན་གྱི་ཨ་ནི་འོས་མི་བཀའ་བློན་བདུན་ཡོང་གི་སྐབས་ལ་མཚམས་མཚམས་ལ་བཀའ་བློན་སྔོན་མ་བཀའ་བློན་ད་སྤྱི་འཐུས་ཀྱི་ངོས་ནས་མ་འགྲོ་བ་ཡོང་སྲིད་ཀྱི་རེད་བ། མ་འགྲོ་ན་ཡིན་གཅིག་མིན་གཅིག་ད་རང་ཨུ་ཚུགས་རྒྱབ་འདི་མ་འགྲོ་ན་ད་ང་གཞན་པ་སྟོན་གྱི་མེད་གསུངས་ནས་བསྡད་རེད་བ། སྔོན་མ་སྐབས་ལ་དེ་འདྲས་མ་ཡིན་པ་ཅིག་དེའི་སྤྱི་འཐུས་ཀྱི་ངོས་ལེན་མེད་པ་ཡིན་ན་དེ་ཕར་བཞག་བྱས་ན་ཡང་མི་གཞན་པ་དེ་འདྲས་ཡོད་རེད་བ། ག་རེ་བྱས་རེད་ད་བཀའ་བློན་བདུན་བསྐོ་ཡ་ཡིན་པ་ཡིན་ན་དང་པོ་ནས་རེད་ད་བཀའ་བློན་10་15་ཅིག་གྲ་སྒྲིག་བྱེད་ཅིང་འཁྱེར་ཅིང་ནས་འདི་མ་འགྲོ་ན་འདི་འདི་མ་འགྲོ་ན་འདི་འདུག་ཟེར་ཅིང་ག་རེ་བྱས་ལྷན་ཁང་བདུན་འདི་སྟོང་པ་ལ་མ་བཞག་ཅེས་འདི་གཅིག་ཞུ་སྙིང་བྲོ་སོང་། དེ་ནས་སྤྱི་འཐུས་ཡིན་པ་ཡིན་ན་ད་སྤྱི་འཐུས་ཀྱི་ད་ལྟ་ངས་གོང་དུ་ཚེ་བརྟན་ལྷ་རྒྱལ་ལགས་ལ་དྲི་བ་དྲིས་པ་ནང་བཞིན་གྱི་ཨ་ནི་སྤྱི་འཐུས་ལ་རང་བཙན་གྱི་ལྟ་བ་ཡོད་ཀྱོག་ལངས་ཆོག་གི་མ་རེད་ལབ་ཡ་དེ་བཅའ་ཁྲིམས་ནང་ལ་ཡོད་མ་རེད། ང་ཚོ་ག་རེ་ཡིན་པ་ཡིན་ན་དམངས་གཙོ་ཡིན་དུས་སྒང་ལ་ཨ་ནི་བཅའ་ཁྲིམས་གཞི་བཟུང་ཅིག་འགྲོ་དགོས་ཀྱི་ཡོད་རེད་བ། བཅའ་ཁྲིམས་གཞི་བཟུང་ཅིག་འགྲོ་དགོས་དུས་སྒང་ལ་ཨ་ནི་ཁོ་རང་བཙན་ལྟ་བ་རེད། ཁོ་སྤྱི་འཐུས་བླུག་ཆོག་གི་མ་རེད་ལབ་ཡ་དང་མ་བླུག་ལབ་ཡ་དང་ཨ་ནི་སྤྱི་འཐུས་ལ་སླེབས་པ་ཡིན་ན་འགྲིག་གི་ཡོད་མ་རེད་ལབ་ཡ་དང་དེ་ཚོ་དྲང་བདེན་རེད་ད། ཨ་ནི་མ་འོས་པ་དང་ཨ་ནི་མ་འཚམ་པའི་སྐད་ཆ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རིགས་དེ་ཨ་ནི་བཤད་བྱས་ནས་ཨ་ནི་ཅིག་ག་ལོག་རེད། འོས་ཤོག་བླུག་མཁན་གྱི་ཨ་ནི་བསམ་བློ་ལ་འགྱུར་བ་བཏང་ཡ་གི་འབད་བརྩོན་བྱས་པ་ཡིན་ན་ཨ་ནི་འདི་ཏག་ཏག་ཅིག་ཁྱོན་ནས་རང་བསྡད་ཀྱི་ཡོད་མ་རེད། ག་ལབ་ན་ཁོ་བཅའ་ཁྲིམས་ནང་ལ་མེད་ཀྱོག་ཞིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་རང་བཙན་གྱི་ལྟ་གྲུབ་ཡོད་པ་ཡིན་ན་སྤྱི་འཐུས་ལངས་ཡང་ཆོག་གི་རེད་ལ། ཨ་ནི་སྤྱི་འཐུས་ནང་ལ་ཡོད་པ་དེ་ཚོ་མུ་མཐུད་ནས་བཞུགས་ཡང་ཆོག་གི་ཡོད་རེད། དེ་ངས་ཅིག་གསལ་པོ་ཞིག་ཞུས་ན་བསམ་སོང་། ག་ལ་འདི་བཅའ་ཁྲིམས་ནང་ལ་ཡོད་མ་རེད་བ། དེ་ནས་འོས་ཤོག་བླུག་མཁན་དེ་ཚོ་ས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 ོ་གི་རང་སྦྱོང་བཏང་ཅིང་ད་ལངས་བསྡད་མཁན་དེ་གའི་ཚང་མ་ལ་ཨ་ནི་ཅིག་གི་མི་དེ་ལ་མི་དེ་གི་རྒྱབ་ལྗོངས་ག་རེ་རེད་ཤག་སོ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 ་གི་ཨ་ནི་རང་སྦྱོང་བཏང་བྱས་ནས་ཨ་ནི་སོ་སོ་ཐག་ཆོད་ནས་བླུག་རོགས་གྱིས། དེང་སང་ལ་ཊེ་ལི་གྷི་རམ་དང་ཝ་ཊི་སི་ཨེབ་དང་དྲ་རྒྱ་ཆེན་པོ་དེ་འདྲའི་ནང་ལོགས་ལ་ཨ་ནི་མི་གཉིས་གསུམ་ཅིག་ཨ་ནི་ངོ་སྤྲོད་བྱས་བྱས་ནས་ད་འདི་རྦད་ཞེ་པོ་རེད། འདི་རྦད་ཁོ་རང་ཅིག་ལྷ་ནས་བབས་འོང་ཀྱོག་ཀླུ་ནས་ཡར་ཆས་འོང་ཀྱོག་དེ་འདྲ་ཅིག་རེད་ལབ་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཨ་ནི་མགོ་འཐོམ་བྱས་ནས་ཨ་ནི་དེ་གཅིག་པོ་གཅིག་ལ་ལྟ་བྱས་ནས་མ་བླུག་རོགས་གྱིས། ག་ལབ་ན་དེ་འདྲའི་གི་བྱུང་ན་རེད་ད། དེ་འདྲའི་དྲ་རྒྱ་གི་ཚོགས་པ་དེ་འདྲའི་ནང་ལ་མ་འཛུལ་ན་ཡག་ཤོས་རེད། ག་ལབ་ན་སོ་སོ་སོ་གི་བསམ་བློ་བཏང་ཡ་དེ་བཀག་བཞག་གི་ཡོད་རེད། དེ་ཚོ་གི་གཅིག་གི་ཤེས་ཡོང་དུས་ག་ལ་དེ་ཡིན་དུས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཕྱོགས་རིས་དང་ཨ་ནི་ད་ཁོ་ཚོའི་གི་འདོད་དོན་སྒྲུབ་ཀྱི་ཡོད་རེད། ད་དེ་བླུག་ལབ་མཁན་ཅིག་ཡོད་རེད། དེ་ལ་དམིགས་ཡུལ་ཡོད་རེད། འདི་ལ་བླུག་ཨ་ལབ་བྱས་ནས་གཅིག་སྐད་རྒྱབ་བྱས་ནས་རྒྱུགས་འགྲོ་མཁན་དེ་ཁོ་ལ་དམིགས་ཡུལ་ཡོད་རེད། ད་གཞན་པ་དེ་ཚོ་སོ་སོ་སོ་གི་དམིགས་ཡུལ་དེ་ཁོའི་དམིགས་ཡུལ་སྒྲུབ་པ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་ཨ་ནི་དེ་འདྲས་མ་བྱས་པའི་ཐོག་ནས་ཨ་ནི་སོ་སོའི་བསམ་བློ་བཏང་བྱས་ནས་ཨ་ནི་འོས་ཤོག་བླུག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་ཁྱེད་རང་ལ་ད་རྒྱལ་བ་རིན་པོ་ཆེ་གི་གསོལ་རས་བསྩལ་བ་དེ་ཁྱེད་རང་གི་བེད་སྤྱོད་ཐོངས་པ་རེད། གལ་སྲིད་ཁྱེད་རང་གིས་ཨ་ནི་ཅིག་མི་གཞན་པ་ཅིག་གིས་འདི་ལ་བླུག་ལབ་ནས་འདི་ལ་འདིའི་ཁ་ལ་བལྟས་བྱས་ནས་འདི་ལ་འོས་ཤོག་བླུགས་པ་ཡིན་ན་ཨ་ནི་ཁྱོད་རང་ལ་རྒྱལ་བ་རིན་པོ་ཆེ་གི་གསོལ་རས་བསྩལ་བཞག་རྒྱུ་དེ་ཨ་ནི་ཁྱོད་རང་གིས་བེད་སྤྱོད་ཐོངས་ཡོད་མ་རེད། མི་གཞན་པ་ཅིག་ལ་བེད་སྤྱོད་བྱེད་ཡ་སྤྲད་པ་རེད། འོ་འདི་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ད་ཐོག་མ་དེ་རིང་གི་བགྲོ་གླེང་པ་རྣམ་པ་གསུམ་ལ་ཡ་ཨ་ནི་བཅར་འདྲི་དང་ལེན་གནང་བ་དང་གོ་སྐབས་ཐུགས་སུ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Startup གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ། དེ་རིང་གི་ལས་རིམ་འདི་དེ་མཇུག་བསྡོམས་ཞུ་ཡ་ཡིན། ཟླ་བ་རྗེས་མའི་ལས་རིམ་ནང་མཇལ་ཡོང་། ཐུགས་རྗེ་གནང་།